ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཚོ་ཡིན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་བཀྲ་ཤིས་ལྷ་མོ་ཡིན། འདི་ལོ་རྒྱ་ནག་ནས་མཆེད་པའི་ཏོག་དབྱིབས་གཉན་རིམས་འདིའི་རྐྱེན་པས་ད་རྒྱ་ནག་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་མངོན་གསལ་ཆགས་པ་མ་ཟད། རྒྱ་ནག་གི་འཁྱོག་བཤད་དྲིལ་བསྒྲགས་དང་རྒྱ་ནག་གི་གསར་འགྱུར་རང་དབང་ལ་ཡང་དམ་དྲག་གི་གནས་སྟངས་དང་། འདི་དག་གི་རྐྱེན་པས་འཛམ་གླིང་ཁྱོན་ཡོངས་ལ་ཡང་ཏོག་དབྱིབས་གཉན་རིམས་འདི་ཤུགས་ཆེན་པོ་ཁྱབ་གདལ་ཕྱིན་པའི་རྐྱེན་གྱིས། འཛམ་གླིང་རྒྱལ་ཁབ་མང་པོ་ཞིག་གིས་རྒྱ་ནག་ལ་ཡང་སྐྱོན་འཛུགས་ཤུགས་ཆེན་པོ་བྱེད་བཞིན་པ་མ་ཟད། རྒྱ་ནག་དང་ལྷན་དུ་འབྲེལ་ལམ་ཐོག་ལ་ཡང་བསམ་བློ་གཉིས་པ་བཏང་སྟེ་གི་གནས་སྟངས་ཤིག་ཆགས་བསྡད་ཡོད་རེད། བརྒྱུད་རིམ་འདིའི་ཁྲོད་ལ་ཡང་རྒྱ་དཀར་ནག་ལྟ་བུ་ཆ་མཚོན་ན། ད་ས་མཚམས་ཀྱི་རྩོད་རྙོག་འདི་ཤུགས་ཆེ་རུ་ཕྱིན་ནས། ད་ཧ་ལམ་དམག་གི་གནས་སྟངས་འདི་འདྲའི་ཆགས་དང་མ་ཆགས་ཀྱི་འདི་འདྲའི་གི་མཚམས་ལ་ཡང་སླེབས་བསྡད་ཡོད་རེད། ད་ནང་བཞིན་ཨ་རི་མཉམ་དུ་ཡིན་ན་ཡང་འབྲེལ་ལམ། ད་རྒྱ་ནག་དང་ཨ་རིའི་བར་གྱི་འབྲེལ་ལམ་དེ་ཧ་ཅང་སྡུག་པོ་ཆགས་ནས། ད་ཕན་ཚུན་དཔོན་རིགས་ལ་ཡང་ཉེས་ཆད་སྐྱེལ་རེས་བྱས་རེད། ད་ནང་བཞིན་གཞུང་ཚབ་སྒོ་རྒྱག་ཡས་ཀྱི་གནད་དོན་དེ་འདྲ་མང་པོ་ཅིག་བྱུང་ཡོད་རེད། དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཡང་ཨ་རི་ནང་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་དང་། བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་བསྟན་འཛིན་ལྷ་སྒྲོན་ལགས་གཉིས་གདན་ཞུས་ཀྱིས། ད་འཛམ་གླིང་ནང་གི་དམངས་གཙོའི་རྒྱལ་ཁབ་ཆེ་ཤོས་གཉིས་དང་རྒྱ་ནག་ཞེས་པའི་བརྗོད་གཞིའི་འོག་ལ་ཡ། ད་ད་ལྟའི་ཆབ་སྲིད་ཀྱི་གནས་སྟངས་ཁྲོད་ལ་ཡ། ད་འཛམ་གླིང་ནང་གི་དམངས་གཙོའི་རྒྱལ་ཁབ་ཆེ་ཤོས་གཉིས་ཀྱིས་རྒྱ་ནག་ཐོག་ལ་འཛིན་པའི་གི་སྲིད་བྱུས་འདི་ག་འདྲས་ཅིག་ཆགས་ཡོད་མེད་འདིའི་ཐོག་ལ་ཡ་གླེང་མོལ་ཞུ་གི་ཡིན། རྣམ་པ་གཉིས་ཀ་དྲ་ཐོག་ནས་ང་ཚོའི་ལས་རིམ་ཐོག་ལ་ཡ་མཉམ་ཞུགས་གནང་གི་ཡོད། ཐོག་མ་དེ་ལ་ཡ་རྣམ་པ་གཉིས་ཀ་ལ་དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་གནང་། ལགས་སོ། ལགས་སོ། ཨ་ནི་ད་ད་ལྟ་ང་ཚོ་གྲོས་བསྡུར་གྱི་ལས་རིམ་འདི་ཐོག་ལ་ཡ་མ་བསྐྱོད་སྔོན་ལ་བུ་ཆུང་ལགས་ལ་འདི་བཀའ་འདྲི་ཞུ་བསམ་སོང་། ད་ད་ལྟ་ད་ལྟའི་ཆ་ལ་ཡ་ད་ཨ་རི་དང་རྒྱ་ནག་བར་གྱི་ད་འབྲེལ་ལམ་འདི་གི་གནས་སྟངས་ག་འདྲས་ཅིག་ཆགས་ཡོད་མེད་སྐོར་ལ་ངོ་སྤྲོད་གནང་རོགས་གནང་ལབ་ནས་ཞུ་ཡིན། ད་ད་ལྟ་ང་ཚོས་བཀའ་མོལ་གནང་བསྡད་པའི་སྐབས་ལ་ཨ་མི་རི་ཀ་དང་རྒྱ་ནག་གཞུང་གི་འབྲེལ་བ་དེ་དེ་སྔ་ལྟར་ཅིག་བཟང་ཕྱོགས་ཀྱི་རང་བཞིན་ལ་འགྲོ་ཡག་གི་ཁ་ཕྱོགས་ད་ལྟ་གས་མཐོང་མེད་པ་བཟོ་འདྲ་ཆགས་བསྡད་ཤག་དེ་སྔའི་གི་ཕྱོགས་གཉིས་དབར་གྱི་གཙོ་བོ་ད་ཚོང་འབྲེལ་གྱི་ཐོག་ལ་གྲོས་འགྲིག་བྱུང་བའི་འདི་ལག་ལེན་ད་ལྟ་བཏང་ཡག་ལ་ད་དུང་འགོག་རྐྱེན་མང་པོ་ཅིག་འཕྲད་ཀྱི་ཡོད་པའི་བཟོ་རྣམ་པ་གཅིག་དང་། ཕྱོགས་གཞན་གཅིག་ནས་ཅིག་ཨ་མི་རི་ཀའི་འོས་བསྡུའི་གནས་སྟངས་འདིའི་རྐྱེན་པས་འབྲེལ་བ་འདིའི་ཐོག་ལ་ཡང་བསྐྱར་རྙོག་དྲ་ཆེ་རུ་ཕྱིན་པ་ཅིག་གནས་སྟངས་འདི་འདྲ་ཆགས་བསྡད་ཤག་ལགས་སོ། དེ་ནས་ད་བསྟན་འཛིན་ལྷ་སྒྲོན་ལགས་ལ་ཡ་ད་ད་ལྟ་རྒྱ་དཀར་ནག་གཉིས་བར་གྱི་འབྲེལ་ལམ་འདི་ད་མཚམས་ག་འདྲས་ཅིག་དེ་ལ་སླེབས་ཡོད་མེད་འདིའི་སྐོར་ལ་ངོ་སྤྲོད་གནང་རོགས་གནང་ཞུ། ལགས་སོ། ཨ་ནི་ད་ད་ལྟ་ང་ཚོ་གི་རྒྱ་དཀར་ནག་གཉིས་ཀྱི་རྙོག་དྲ་དེ་ད་ཐོག་མ་དེ་ད་ལྟ་ང་ཚོ་ས་མཚམས་ནས་འགོ་བཙུགས་པ་བྱས་ར། ཉེ་ཆར་ད་གལ་ཝན་ཨིན་སི་ཌེན་ཊི་ལབ་ཀྱི་འདུག་ཁོ་རང་ཚོ་གི་གལ་ཝན་གྱི་རྙོག་དྲ་དེ་བྱུང་བྱས་ས་མཚམས་ཀྱི་རྙོག་དྲ་དེ་ད་ཆེ་རུ་ཕྱིན་བྱས་རྒྱ་ནག་དང་རྒྱ་གར་གཉིས་ཀྱི་འབྲེལ་བ་ད་ག་ཟེར་དགོས་རེད། ཚོང་འབྲེལ་གྱི་འབྲེལ་བ་ཡིན་ནའི་རེད། དཔལ་འབྱོར་འབྲེལ་བ་ཡིན་ནའི་རེད། ཨ་ནི་ཆབ་སྲིད་ཀྱི་འབྲེལ་བ་ཡིན་ནའི་འདི་ཚང་མ་ལ་སྐྱོན་ཤུགས་ཆེན་པོ་ཞིག་ཐེབས་པ་འདི་ཉེ་གཅིག་རེད་ཤག་ད་ད་ལྟ་གི་གནས་སྐབས་ཀྱི་ད་ལྟ་རྒྱ་གར་དང་རྒྱ་ནག་གཉིས་ཀྱི་འབྲེལ་བ་དེ་ག་པ་ལ་སླེབས་འདུག་ཟེར་བ་ར་ཞིག་ན། དུས་ཚོད་གཅིག་ལ་ད་ལྟ་རྒྱ་ནག་གི་སྲིད་འཛིན་ད་ལྟ་ཞི་ཅིན་ཕིང་དང་རྒྱ་གར་གྱི་སྲིད་བློན་མོ་དི་ཁོ་རང་གཉིས་མཉམ་དུ་དུས་ཚོད་ཅིག་ད་2014་དེ་མ་ཡིན་བསམ་སོང་། ངས་ནོར་མེད་ན། མཇལ་འཕྲད་ཁོ་རང་ཚོ་གཉིས་མཇལ་འཕྲད་བྱེད་དུས་ཙམ་པ་ལ་དེའི་སྐབས་སུ་ད་རྒྱ་གར་གྱི་ས་ཆ་ད་ལྟ་གུ་ཇུ་རཱཏ་ལ་འདི་མཇལ་འཕྲད་བྱེད་དུས་ཙམ་པ་ལ་དེ་དུས་ཁོ་རང་གཉིས་ཐུག་གི་སྐབས་སུ་ལ་རྒྱ་གར་གྱི་ས་མཚམས་ལ་ག་རེ་བྱུང་བསྡད་ཡོད་རེད་ཟེར་ན། ས་མཚམས་ཀྱི་རྙོག་དྲ་བྱུང་ཡ་དང་དེ་འདྲའི་ཅིག་གནས་ཚུལ་མང་པོ་སླེབས་བསྡད་ཡོད་རེད། ད་ས་མཚམས་ཀྱི་གནས་ཚུལ་དེ་ད་ལྟ་གལ་ཝན་གྱི་གནས་ཚུལ་དེ་གནས་ཚུལ་གསར་བ་དེ་འདྲ་གང་ཡང་མ་རེད། རྒྱ་གར་དང་རྒྱ་ནག་གི་ས་མཚམས་ཀྱི་གནས་ཚུལ་དེ་སྔོན་མ་ནས་ཡོད་རེད་བ་ལ། ད་འདི་ང་ཚོའི་གི་དྲི་བ་དེ་དངོས་གནས་བྱས་ན་དེ་འདྲས་བཏང་དགོས་ར། དྲི་བ་དེ་ས་མཚམས་ཀྱི་རྙོག་དྲ་དེ་ག་ཅི་ནས་ཡོད་རེད། ད་འདི་གཉིས་ཀྱི་འདི་མང་པོ་ཞུ་རྒྱུ་བྱུང་། དེ་འདྲས་རྒྱ་གར་དང་རྒྱ་ནག་གཉིས་ཀྱི་ས་མཚམས་ཀྱི་རྙོག་དྲ་དེ་བོད་སྒང་ལ་ཐུག་བསྡད་ཡོད་རེད། འདི་ཨ་ནི་བོད་སྒང་ལ་ཐུག་བསྡད་ཡོད་དུས་འདི་གི་རྙོག་དྲ་དེ་སེལ་ཐབས་བྱེད་ལ་དང་པོ་ང་ཚོ་རྒྱ་གར་དང་རྒྱ་ནག་གཉིས་ཀྱི་བོད་ཀྱི་གནད་དོན་དེ་སྒང་ལ་གསལ་བཤད་བྱེད་གལ་ཆེན་པོ་རེད་ཤག་ཟེར། ད་ཡིན་ནའི་ད་ལྟ་ང་ཚོ་སྐབས་སུ་བབ་པའི་ད་ལྟ་རྒྱ་གར་དང་རྒྱ་ནག་གཉིས་ཀྱི་འབྲེལ་བ་དེ་ག་པ་ལ་སླེབས་པ་རེད་ཟེར་ན། རྒྱ་གར་དང་རྒྱ་ནག་གཉིས་ཀྱི་ས་མཚམས་ཀྱི་རྙོག་དྲ་དེ་བརྒྱུད་བྱས་ནས་ཚོང་འབྲེལ་ལ་ཡ་དཔལ་འབྱོར་ལ་ཡ་གནོད་སྐྱོན་ཤུགས་ཆེན་པོ་ཞེ་པོ་ཐེབས་པ་རེད། དཔེར་ན་ཆ་བཞག་ན་ང་ཚོ་ཚང་མས་མཁྱེན་གསལ་རེད། རྒྱ་གར་གཞུང་གིས་འདི་ས་མཚམས་རྙོག་དྲ་སླེབས་པ་དང་ལམ་སང་ཁོ་རང་ཨ་ནི་ཁ་སོགས་ལ་ཨེབ་སི་མང་པོ་ཅིག་རྒྱ་ནག་ནས་ཡོང་བའི་ཨེབ་སི་མང་པོ་ཅིག་མེད་པ་བཟོས་པ་དང་མ་ཚད། ད་དེ་ནང་ཊིག་ཊོག་དང་ཝི་ཆེ་ཊི་དང་དེ་ཚོ་མང་པོ་ཞིག་སླེབས་ཀྱི་ཡོད་རེད། འདི་ཡིན་པ་མ་ཚད་རྒྱ་ནག་གི་ད་ལྟ་འདི་ཡོད་རེད་ལ། ཁ་ས་ཀྲི་ཀེ་ཊི་ཟེར་ར། ད་ལྟ་ཁོང་ཚོ་རྩེད་མོ་རྩེ་ས་རྩེད་མོ་ རྩེད་ཅིག་འདུག་སྐད་གྲགས་ཆེན་པོ། ཀྲི་ཀེཊ་ནང་ཡིན་ནའི་ཀྲི་ཀེཊ་གི་ད་ལྟ་ཁོང་ཚོ་ཁ་ས་ཀྲི་ཀེཊ་ལིག་ལ་ནི་དེ་འདྲས་ཅིག་ཚོགས་ཡ་མང་པོ་འདུག་འདྲས་རྩེད་མོ་རྩེ། ད་དེ་འདྲས་ཅིག་གི་སྡིངས་ཆ་སྒང་ལ་ཡ་རྒྱ་གར་གྱི་ཀམ་པ་ནི་མང་པོ་ཅིག་གིས་རྒྱ་ནག་ནས་རྒྱ་ནག་གི་དཔལ་འབྱོར་འདི་ཁ་ས་འདི་ནང་ལ་འཛུལ་ཞུགས་བྱེད་མཁན་ཡོད་ར། དཔེར་ན་ཆ་བཞག་ན་བི་ཝོ་དང་འདི་ཚོ་ཁྱབ་བསྒྲགས་བྱེད་ཡས་མེད་པ་བྱས། འདི་ཚོ་ཀམ་པ་ནི་འདི་ཚོ་ཨ་ནི་ཁ་ས་ཨིན་ཝེ་སི་བྱེད་ཡས་མེད་པ་གི་འདི་འདྲའི་གནས་ཚུལ་མང་པོ་ཞིག་བྱུང་བའི་གི་གནས་ཚུལ་འདུག་ལགས། ལགས་སོ། དེ་ནས་ང་བུ་ཆུང་ལགས་ལ་བཀའ་འདྲི་ཞུ་གི་ཡིན། བུ་ཆུང་ལགས། ད་ལྟ་འདས་པའི་ལོ་མང་པོ་ཅིག་ནང་ལོགས་ལ་ཡ་རྒྱ་ནག་དེ་ད་འཛམ་གླིང་ཁྲོད་ལ་ཡ་དཔལ་འབྱོར་གྱི་སྟོབས་ཤུགས་ཆེ་ཤོས་ཅིག་ལ་སླེབས་པ་དང་འབྲེལ་ནས། ད་ཨ་རི་ལྟ་བུ་རྒྱལ་ཁབ་སྟོབས་ཆེན་པོ་ཅིག་ནས་རྒྱ་ནག་མཉམ་དུ་བསྟུན་མཁས་མང་པོ་ཅིག་བྱས་པའི་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཨ་རིའི་སྲིད་འཛིན་ཊམ་གྱིས་ད་ལྟ་ལས་ཡུན་འགོ་བཙུགས་པའི་སྐབས་སུ་ཁོ་རང་གིས་ད་རྒྱ་ནག་གཅིག་གི་སྲིད་བྱུས་ལ་ཡ་ངོས་ལེན་ཞུ་གི་ཡིན་ལབ་དེ་འདྲས་ཅིག་ཡོངས་གྲགས་ཐོག་ལ་གསུངས་ཡོད་རེད། དེ་ནི་འདིའི་རྗེས་ཀྱི་ད་བརྒྱུད་རིམ་མང་པོ་ཅིག་ལ་ལྟ་དུས་སྒང་ལ་ཨ་རི་ད་ཊམ་སྲིད་གཞུང་གི་ངོས་ནས་ད་རྒྱ་ནག་གི་གནོན་ཤུགས་རེད། དེ་གའི་ཚང་མ་ལ་ཡ་མགོ་བོ་སྒུར་རྒྱུ་མིན་པའི་གི་ད་རྣམ་པ་ཤུགས་ཆེན་པོ་ཅིག་བསྟན་ཡོད་རེད། ད་ག་ནང་བཞིན་ད་ལྟ་ཨ་རི་ནང་ལོགས་ལ་ཡ་ད་ལྟ་འོས་བསྡུ་གི་ལས་རིམ་དེ་འགྲོ་བཞིན་པ་དང་འབྲེལ་ནས་ད་ཨ་རི་དམངས་གཙོ་ཚོགས་པ་གི་སྲིད་སྐྱོང་ད་སྲིད་འཛིན་འོས་མི་ཡིན་ནའི་ད་ཁོ་རང་གི་ངོས་ནས་ད་ཡོངས་གྲགས་ཐོག་ལ་ཡ་ད་གོང་ས་མཆོག་མཉམ་དུ་མཇལ་འཕྲད། ཁོ་རང་གལ་སྲིད་མ་འོངས་པ་སྲིད་འཛིན་དུ་འཁོད་པ་ཡིན་ན་ཁོ་རང་གིས་གོང་ས་མཆོག་དང་མཇལ་འཕྲད་གནང་གི་ཡིན། བོད་དོན་རྒྱབ་སྐྱོར་ཤུགས་ཆེ་བ་གནང་གི་ཡིན། དེ་འདྲས་ཅིག་གསུངས་ཡོད་རེད་བ། ད་བུ་ཆུང་ལགས་ཀྱིས་གསུངས་ན་ད་ད་ལྟ་ཨ་རིའི་སྲིད་གཞུང་གི་འདུག་སེ་ནས་ཁོ་རང་ཚོའི་གི་སྲིད་བྱུས་འཛིན་ཕྱོགས་གཅིག་རེད། ད་ག་ནང་བཞིན་ད་དམངས་གཙོ་ཚོགས་པ་གི་སྲིད་འཛིན་འོས་མི་གཅིག་གིས་ད་དེ་འདྲའི་ཡོངས་གྲགས་ཐོག་ནས་གསུང་མཁན་འདི་གི་གནད་འགག་འདྲ་བོ་ཅིག་ག་རེ་གཟིགས་ཀྱི་འདུག་ལགས། ད་དེ་ན་ད་ལྟ་བཀྲ་ཤིས་ལྷ་མོ་ལགས་ཁྱེད་རང་བཀའ་གནང་ཡ་དེ་ལ་དོན་དག་གཉིས་དང་། གཅིག་དེ་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བའི་གནས་སྟངས་བར་སྐབས་ཅིག་ལ་འགྱུར་བ་ཕྱིན་པ་གནད་དོན་འདི་ག་རེ་ཡིན་པ་གཅིག་དང་། གཞན་གཅིག་ལ་ད་ལྟ་ཨ་རིའི་འོས་བསྡུ་དང་བསྟུན་ཏེ་དམངས་གཙོ་ཚོགས་པའི་གི་སྲིད་འཛིན་འོས་མིས་བཀའ་མོལ་གནང་བ་གཅིག་དང་པོ་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བའི་ཐོག་ལ་འདི་ཟེར་ཡིན་ན། ད་ལྟའི་གནས་སྟངས་བྱུང་བསྡད་པ་དེ་ཧོབ་ཏུ་བྱུང་བསྡད་པ་གང་ཡང་མ་རེད་བསམ་གྱི་འདུག་ངས་བསམ་པ། གང་ཡིན་ཞུས་པ་ཡིན་ན། དེ་སྔ་50 ང་གྲངས་60 རེ་གྲངས་འདི་འདྲས་ནས་ཅིག་གྲང་དམག་དེ་གི་རྐྱེན་པས་ཨ་མི་རི་ཀ་དེ་དུས་དམངས་གཙོའི་རྒྱལ་ཁབ་དང་། དེ་ནས་ཅིག་རྒྱ་ནག་ཨུ་རུ་སུ་ལྟ་བུ་ཅིག་དམར་པོའི་རྒྱལ་ཁབ་འདིའི་དབར་ལ་ལྟ་བའི་ཐོག་ནས་ཅིག་བར་ཁྱད་ཆེན་པོ་ཅིག་དང་། འདིའི་ཅིག་མ་མཐུན་པ་གནས་ཚུལ་ཆགས་འདུག་འདི་རྗེས་སུ་གྲང་དམག་མེད་པ་ཆགས་པའི་རྗེས་ལ་ཨུ་རུ་སུ་ཁ་གྱེས་པ་བྱས་རྗེས་གང་ལྟར་གནས་སྟངས་འགྱུར་བ་ཕྱིན་ཡོད་རེད་བསམ་གྱི་ཡོད་རེད། དེ་ཡིན་ནའི་རྨང་གཞིའི་ཐོག་ནས་ཨ་མི་རི་ཀའི་ནང་ལོགས་ཆབ་སྲིད་ལྟ་བ་ག་རེ་ཡིན་མིན་མ་ལྟོས་པར། ཨ་མི་རི་ཀ་ཙམ་མ་རེད། ད་ནུབ་ཕྱོགས་རང་དབང་རྒྱལ་ཁབ་ཀྱི་ཕྱོགས་གཅིག་ནས་རྒྱ་ནག་ལ་ཅིག་བསྟུན་དགོས་ཡ་བཟོ་འདྲ་ཆགས་པ་དེ། དཔལ་འབྱོར་གྱི་གནས་སྟངས་རྐྱེན་པས་བསྟུན་དགོས་ཡ་བཟོ་འདྲ་ཆགས་པ་གང་ཞིག་ལ། ཕྱོགས་གཞན་གཅིག་ནས་ལྟ་བའི་ཐོག་ནས་མཐུན་གྱི་མེད་པ་དེ། དེ་སྔ་ནས་མངོན་གསལ་དོད་པོ་ཞིག་རེད། དེ་ཡིན་དུས་ད་ལྟ་ད་ཅིག་གནས་ཚུལ་ཐོན་ད་དེ་ལྟ་བའི་ཐོག་ནས་མ་མཐུན་པ་དེ་ཁ་གསལ་རུ་ཕྱིན་པ་དང་ཕྱི་ལོགས་ཐོན་པ་བཟོ་འདྲ་ཅིག་ཆགས་བསྡད་པ་རེད། དཔེར་ན་ད་ལྟའི་འདི་ཨ་རིའི་སྲིད་འཛིན་ཊམ་གཅིག་པོ་དུས་ནས་མ་རེད། དེ་སྔ་སྲིད་འཛིན་བུ་ཤི་གཉིས་པ་ཁོང་སྐབས་དང་། དེའི་རྗེས་སྲིད་འཛིན་ཨོ་བྷ་མ་སྐབས་ལ་རྒྱ་ནག་ཐོག་ལ་ཅིག་ཨ་མི་རི་ཀའི་སྲིད་བྱུས་དེ་ཅིག་བརྟན་པོ་ཅིག་བཟོ་ཐུབ་ཡ་ཐབས་ཤེས་གནང་བྱས། རྒྱ་ནག་ནས་ཏོག་ཙམ་ཅིག་ཐག་རིང་ང་བཞུགས་ཐུབ་ཡ། དཔེར་ན་ཨེ་ཤི་ཡ་ངོས་ཕྱོགས། ཨེ་ཤི་ཡ་ཟེར་དུས་ད་རྒྱ་ནག་མིན་པའི་ཨེ་ཤི་ཡ་ས་ཁུལ་གཞན་ལ་ཕར་ཅིག་ཁ་ཕྱོགས་གཏད་ཡག་དེ་འདྲ་འབད་བརྩོན་གནང་བ་ཡིན་པས་ནི། དེའི་སྐབས་ཀྱི་ཆབ་སྲིད་ཀྱི་ཅིག་བློ་ཁོག་དང་དེའི་སྐབས་ཀྱི་ཆབ་སྲིད་ཁོར་ཡུག་དེ་མ་འདང་བའི་རྐྱེན་གྱིས་བྱེད་ཐུབ་ཡོད་མ་རེད། ད་སྲིད་འཛིན་ཊམ་གྱིས་ད་ཁོ་རང་ལེགས་པའི་རང་བཞིན་དང་སྡུག་པའི་རང་བཞིན་གཉིས་ཀ་ཡོད་རེད། ད་ལེགས་པའི་རང་བཞིན་ཅིག་ག་རེ་ཞུས་པ་ཡིན་ན། རྒྱ་ནག་ངོས་ཕྱོགས་ནས་བར་སྐབས་ཅིག་ནས་ནུབ་ཕྱོགས་པའི་གི་རྒྱ་ནག་ལ་བསྟུན་དགོས་ཀྱི་གནས་སྟངས་དེ་བེད་སྤྱོད་བྱས་རྗེས་འཛམ་བུ་གླིང་གི་སྒྲོམ་གཞི་གསར་པ་ཞིག་བཟོ་གི་འདུག་འཛམ་བུ་གླིང་གི་རྟེན་གཞི་བྱས་སྒྲོམ་གཞི། དབྱིན་ཇི་ནང་ལ་ཡིན་ན་International Order, New International Order ཟེར་ཡ་ཅིག་འདི་དཔེར་ན་རྒྱ་ནག་རང་གི་སྤྱི་ཚོགས་དྲ་རྒྱའི་གི་འགྲོ་སྐྱོད་ཐོབ་ཡིན་ནའི་ཅིག་མཉེན་ཆས་ལ་སོགས་པ་དེ་ཚོ་གསར་པ་མང་པོ་ཞེ་པོ་ཅིག་རྒྱ་ནག་རང་གིས་བྱས་ཅིག་ཕྱི་ལོགས་ནས་ཡོང་མ་བཅུག་པའི་བཟོ་ལ་སོགས་པ། དཔལ་འབྱོར་གྱི་སྒྲོམ་གཞི་ལྟ་བུ་ཡིན་ན་རང་ཅིག་དངུལ་ཁང་འཛམ་གླིང་དངུལ་ཁང་གཞན་དང་ཅིག་བསྟུན་མ་དགོས་ཐ་ནས་ཡང་ཅིག་AAIB་ཟེར་དངུལ་ཁང་དེ་འདྲ་ལ་སོགས་པ་གང་ལྟར་བྱས་བྱས་རྒྱལ་སྤྱིའི་ནང་ལ་ཅིག་འགྲོ་ལུགས་གསར་པ་ཅིག་འདི་རྒྱ་ནག་ལ་བསྟུན་དགོས་ཡ་འགྲོ་ལུགས་ཅིག་བཟོ་ཡ་ཐབས་ཤེས་བྱས་པ་འདི་ད་ཨ་མི་རི་ཀ་ལྟ་བུ་རང་དབང་རྒྱལ་ཁབ་ཀྱི་མ་ཅིག་སྐྱོན་དེ་གཟིགས་གནང་བྱས། ད་ཊམ་ལྟ་བུ་ཡིན་པས་ན་གཙོ་བོ་ཁོ་རང་གི་གཞི་བཙུགས་ས་དེ་ཊམ་ཁོ་རང་གི་ཚོང་གི་གནད་དོན་ཐོག་ནས་བཙུགས་པ་རེད་དེ། གང་ལྟར་ད་ལྟའི་ཆ་ལ་རྒྱ་ནག་དེ་ད་ཁ་གཏད་བྱེད་སའི་རྒྱལ་ཁབ་ཡིན་པ་ཅིག་ངོས་འཛིན་བྱས་གནས་སྟངས་འདི་འདྲས་ཅིག་ད་ཆགས་བསྡད་པ་ཅིག་འདི་རེད། ད་གཉིས་པ་དེ་ད་དམངས་གཙོ་ཚོགས་པའི་གི་སྲིད་འཛིན་འོས་མི་བྷའི་ཌེན་གྱིས་བཀའ་གནང་བ་དེ། ད་འདི་ཕྱོགས་གཅིག་ནས་བལྟས་པས་ན་ང་ཚོས་ཧང་སང་དགོས་ཡ་གལ་མ་རེད། གང་ཡིན་ཞུས་པས་ན་ཨ་མི་རི་ཀ་ནང་ལོགས་ལ་ཡིན་པས་ན་མང་ཚོགས་ཀྱི་བོད་ཐོག་ལ་རྒྱབ་སྐྱོར་དུ་དེ་སྔ་ལྟ་བུ་ཤུགས་ཆེན་པོ་ཡོད་དེ་གནས་བསྡད་ཡོད་རེད། ཨ་རིའི་དམངས་གཙོའི་རྒྱལ་ཁབ་ཀྱི་ཆབ་སྲིད་འགྲོ་ལུགས་ཐོག་ལ་མང་ཚོགས་ཀྱི་གནད་དོན་ག་རེ་ཅིག་ལ་འདོད་པ་བྱེད་པ་དེ་ཤུགས་མ་གཏོགས་ཀྱི་ཆབ་སྲིད་པས་དེའི་ཐོག་ལ་བསམ་ཚུལ་བཏོན་གནང་དགོས་ཀྱི་ཡོད་རེད། ཡིན་དུས་ད་ལྟ་ བྷའི་ཌེན་གྱིས་གསུངས་གནང་པ་འདི་གའི་ཕྱོགས་གཅིག་ཐད་ནས་ཨ་རིའི་མང་ཚོགས་ཀྱི་འདོད་འདུན་དང་ལྟར་གསུངས་བཞིན་པ་ཆགས་ཏེ། ཁོང་གིས་གསུངས་པ་དེ་ད་གནད་འགག་ག་རེ་ཞུས་པ་ཡིན་ན། བྷའི་ཌེན་སྲིད་གཞུང་གིས་གལ་ཏེ་ཁོང་སྲིད་འཛིན་ཆགས་གནང་པ་ཡིན་ན། བྷའི་ཌེན་སྲིད་གཞུང་ཐོག་ནས་བོད་ཐོག་སྲིད་བྱུས་ག་འདྲ་གཏན་འབེབས་གནང་གི་ཡིན་མིན་དེ་ད་ད་ལྟའི་མངོན་གསལ་དོད་པོ་འདི་རེད། དཔེར་ན་འབྲེལ་མོལ་རྒྱབ་སྐྱོར་གནང་ཡ་རེད། རྒྱ་ནག་ལ་རྒྱལ་ཁབ་གཞན་མཉམ་དུ་ལས་འགུལ་སྤེལ་བྱས། གང་ལྟར་རྒྱ་ནག་ངོས་ཕྱོགས་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཆོས་དད་རང་མོས་ད་ལ་སོགས་པ་འདི་འདྲའི་འགྱུར་བ་བཏང་ཡ་རེད། ཨ་ནི་གཙོ་བོ་རྒྱལ་བ་རིན་པོ་ཆེ་མཇལ་འཕྲད་ཞུ་ཡ་ལ་སོགས་པ་དེ་ཚོ་ད་སྟོན་པ་ཆགས་བསྡད་པ་རེད། ད་འདི་དང་འབྲེལ་བ་ཡོད་པ་དཔེར་ན་ད་ལོ་ཨ་མི་རི་ཀའི་ནང་ལོགས་ལ་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བོད་2020ཟེར་ཡ་ཅིག་ལས་འགུལ་ཅིག་སྤེལ་བྱས། གང་ལྟར་ཨ་རིའི་སྲིད་འཛིན་འོས་མི་ཚོས་ཀྱི་བོད་ཐོག་ལ་གནས་ཚུལ་དང་སོ་སོའི་ལངས་ཕྱོགས་དེ་བཟོ་ཐུབ་ཡག་གི་ལས་འགུལ་ཅིག་ད་ལྟ་སྤེལ་བཞིན་པ་བཅས་ཆགས་བསྡད་ཡོད། ལགས་སོ། ལགས་སོ། དེ་ནས་ང་ལྷ་སྒྲོན་ལགས་ལ་བཀའ་འདྲི་ཞུ་གི་ཡིན། སྤྱིར་བཏང་ནས་འཛམ་བུ་གླིང་ཁྱོན་ཡོངས་ཀྱི་ད་ད་ལྟ་རྒྱ་ནག་ལ་ཡ་ཏོག་དབྱིབས་གཉན་རིམས་རེད། འདི་དག་གི་རྐྱེན་པས་ཀྱི་ད་སྐྱོན་འཛུགས་མང་པོ་ཅིག་བྱེད་བཞིན་པ་རེད། དང་ཞིང་ལྷག་པར་དུ་ད་འཛམ་གླིང་ནང་གི་དམངས་གཙོའི་རྒྱལ་ཁབ་ཆེ་ཤོས་གཉིས་ཀྱིས་ད་རྒྱ་ནག་དང་ལྷན་དུ་འབྲེལ་ལམ་འདི་སྡུག་པོ་ཆགས་པ་དང་འབྲེལ་ནས་ད་མང་པོ་ཅིག་གིས་འདི་གསུང་གི་འདུག་ཨ་ལ། ད་འདི་གི་བར་ལ་ཡང་ང་རང་ཚོའི་བོད་དོན་འདི་ལ་ཡང་གོ་སྐབས་གསར་པ་ཅིག་ཡོད་རེད་ལབ་ནས་གསུང་མཁན་མང་པོ་འདུག་སྟེ། ད་ངས་བཀའ་འདྲི་ཞུ་ཡས་དེ་ག་ལབ་ན་གོ་སྐབས་གསར་པ་ག་རེ་གཟིགས་ཀྱི་འདུག་ཟེར་འདི་ཅིག་བཀའ་འདྲི་ཞུ་དགོས་བསམ། ལྷ་སྒྲོན་ལགས་ནས་འགོ་བཙུགས་ཀྱི་ཡིན། འདི་ཤུལ་བུ་ཆུང་ལགས་ལ་བཀའ་འདྲི་ད་ག་རང་ཞུ་ཡས་ཡིན། ལགས་འོང་། ཐུགས་རྗེ་གནང་། ད་འདི་ངེད་ཀྱི་ད་ལྟ་སྤྱིར་བཏང་ནས་ཁོ་རང་འཛམ་བུ་གླིང་གི་འགྲོ་སྟངས་འདི་ཁོ་རང་real politic ལབ་ཀྱི་ར། ཨིན་སྐད་ཐོག་ཞུས་ན་ད་ག་རང་འགྲོ་གི་རེད། ང་ཚོ་གི་ག་འདྲས་འདི་ལ་define བྱེད་པ་ཡིན་ན་real politic རང་འགྲོ་གི་རེད། ད་དེ་འདྲས་ཅིག་གི་ང་ཚོ་རྒྱལ་ཁབ་གཉིས་ཀྱི་བར་ལ་ཡང་རྙོག་དྲ། དམིགས་བསལ་གྱི་རྒྱ་ནག་དང་རྒྱལ་ཁབ་ག་འདྲས་ཅིག་གི་བར་ལ་ཡང་རྙོག་དྲ་བྱུང་བ་ཅིག་ནས་བོད་པའི་གི་གནད་དོན་དེ་ཨ་ནི་ཅིག་ལམ་སང་ཐོན་ལས། དམིགས་བསལ་གྱི་རྒྱ་གར་མཉམ་དུ་ལ་རྒྱ་གར་དང་ཨ་ནི་ཨ་རི་དང་EU དེ་འདྲས་ཞིག་ན་དེ་འདྲས་ཞིག་ཐོན་ལས་ཀྱི་གནས་ཚུལ་རྟག་པར་ཡོད་པ་རེད། ད་ཡིན་ནའི་གི་ང་ཚོས་གི་ད་ལྟ་གི་ཁྱེད་རང་གིས་གསུངས་པ་ནང་བཞིན། བཀྲ་ཤིས་ལགས་ཀྱིས་གསུངས་པ་ནང་བཞིན་རེད། གོ་སྐབས་ཏན་ཏན་ཡོད་རེད། གོ་སྐབས་ཡོད་པ་དེ་དཔེ་གསལ་པོ་རེད། དམིགས་བསལ་གྱི་ད་ལྟ་ང་ཚོ་ད་ལྟ་རྒྱ་དཀར་ནག་གཉིས་ཀྱི་རྙོག་དྲ་དེ་ང་ཚོ་འདི་ཉེ་ཆར་རང་ལྟ་བུ་ར་ཞིག་ནས་ཨ་ནི་ཁ་ས་གལ་ཝན་གྱི་རྙོག་དྲ་དེ་གལ་ཝན་གྱི་རྙོག་དྲ་དེ་རྗེས་ལ་ཡ་ཨ་ནི་བོད་པའི་གི་ད་ལྟ་ང་ཚོ་སྲིད་སྐྱོང་སྐུ་ངོ་སྲིད་སྐྱོང་ལ་ཁོ་རང་ལ་ཡ་གོ་སྐབས་མང་པོ་ཞེ་པོ་ཅིག་རག་ཡོད་རེད། རྒྱ་གར་གྱི་གསར་འགོད་པ་དང་མཉམ་དུ་འབྲེལ་བ་བྱས་དང་གསར་འགྱུར་ནང་ལ་ཡ་ཐེངས་མ་མང་པོ་ཞེ་པོ་ཅིག་སླེབས་རེད། འདི་ཡིན་པ་མ་ཚད་བོད་པའི་གི་གནད་དོན་འདི་ག་ལ་ཡ་ཨ་ནི་ཁ་སོ་རྒྱ་གར་གྱི་མི་མང་གཅིག་པུ་ཡིན་པ་མ་ཚད་རྒྱ་གར་གཞུང་ནས་ཡིན་ནའི་རེད། རྒྱ་གར་གྱི་གསར་འགོད་ནང་གསར་འགོད་པ་ནང་དེ་ཚོ་ནང་ལ་ཡིན་ནའི་རེད། དེ་ཚོས་ཀྱི་ཁ་སོ་བོད་ཀྱི་གནད་དོན་ག་ལ་ཁོ་རང་ཚོའི་གི་ལྟ་ཕྱོགས་དེ་ད་ཨ་ནི་ད་ཁ་སོ་རེད། མང་རུ་ཕྱིན་པ་རེད་ཟེར་ན་གཏིང་ཟབ་རུ་ཕྱིན་པ་དེ་འདྲ་འདྲ་བོ་ཅིག་ངོས་ཟིན་འགྲིག་གི་འདུག་ད་ཡིན་ནའི་ང་ཚོ་གི་སྤྱིར་བཏང་ནས་བོད་པའི་གི་གནད་དོན་དེ་རྒྱ་དཀར་ནག་གཉིས་ཡིན་ནའི་རེད། རྒྱ་ནག་དང་ཨ་རི་བར་ལ་ཡ་ཡིན་ནའི་རེད། ང་ཚོ་གི་སྤྱིར་བཏང་ནས་བོད་པའི་གི་གནད་དོན་དེ་ང་ཚོ་ག་དུས་ནས་ཕུགས་རྒྱང་རིང་པོ་བསམ་བློ་ཅིག་བསྐྲུན་དགོས་རེད་བ་ལ། ད་ཕུགས་རྒྱང་རིང་པོ་བསམ་བློ་ཅིག་བསྐྲུན་དུས་ཙམ་པ་ལ་ཡ་ང་ཚོ་གོ་སྐབས་དེ་བརྗོད་དེ་ངས་ཏན་ཏན་གལ་ཆེན་པོ་རེད་བསམ་གྱི་འདུག་དམིགས་བསལ་གྱི་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་རྒྱ་གར་རྒྱ་ནག་ལ་ཨེ་འདྲས་ལྟ་དུས་ཙམ་པ་ལ་ཡ་རྒྱ་ནག་དཔལ་འབྱོར་ཧང་སང་གི་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། ད་དཔལ་འབྱོར་ཤུགས་ཆེན་པོ་ཆགས་པའི་བརྒྱུད་བྱས་ཨ་ནི་ཁོ་རང་ཚོ་གི་diplomatic ཡིན་ནའི་རེད། ཆབ་སྲིད་ཐོག་ལ་ཡིན་ནའི་རེད། ད་འདི་ཤུགས་རྐྱེན་འཛམ་བུ་གླིང་ལུང་པ་ཚང་མ་ལ་ཡ་ཤུགས་ཅིག་སྤྲད་བསྡད་ཡོད་རེད། རྒྱ་ནག་གིས་ཨེ་འདྲས་ཅིག་སྤྲད་བསྡད་དུས་ཙམ་པ་ལ་ཡ་རང་བཞིན་གྱིས་དམིགས་བསལ་གྱི་ང་ཚོ་བོད་པ་དང་བོད་པ་གཅིག་པུ་མ་རེད། ཤིན་ཅང་དང་ཐའེ་ཝན་དང་ང་ཚོ་ཚང་མ་ལ་ག་ཟེར་དགོས་རེད། རྒྱལ་སྤྱིའི་ནང་ལ་ཡ་གི་སྡིངས་ཆ་དེ་ག་དུས་ནས་ཆུང་རུ་ཆུང་རུ་ཕྱིན་པ་དེ་གསལ་པོ་དཔེ་རེད། དམིགས་བསལ་གྱི་ད་ལྟ་ང་ཚོ་ཉིད་ཀྱི་ག་ས་དཔེ་མཚོན་ཆུང་ཆུང་བྱ་བ་ར་བྱས་ན་ད་ལྟ་ཉེ་ཆར་ཐའེ་ཝན་འདྲ་བོ་བྱས་ནའི་རེད། ཐའེ་ཝན་གྱི་ཁོ་རང་ཚོ་གི་ད་ནད་ཡམས་འདི་ཡག་པོ་ཞེ་པོ་ཅིག་བཀག་ཐུབ་པའི་གི་གནས་ཚུལ་དེ་ཚང་མས་ཤེས་པ་རེད། ད་ཡིན་ནའི་ཨེ་འདྲས་ཅིག་གནས་ཚུལ་ཡོང་བསྡད་པའི་སྐབས་ལ་ཡ་ག་ཟེར་དགོས་རེད། རྒྱལ་སྤྱིའི་འཕྲོད་བསྟེན་ལས་ཁུངས་ལ་ཡ་World Health Organization འདི་ནང་ལ་ཡ་ཐའེ་ཝན་Observer State ཅིག་བཞག་ད་ལ་ནས་དེ་འདྲས་ཅིག་བཞག་མ་བཅུག་པ་བྱས་World Health གི་Assembly ནང་ལོགས་ལ་ཡ་participate བྱེད་མ་བཅུག་པའི་དེ་འདྲས་ཀྱི་གནས་ཚུལ་མང་པོ་ཆགས་ཡོད་རེད། ད་འདི་གཅིག་པུ་མ་རེད། བོད་པ་ནང་ལ་ཡིན་ནའི་རེད། རྒྱ་ནག་ཤུགས་ཆེ་རུ་འགྲོ་དུས་ཙམ་པ་ལ་རང་བཞིན་གྱིས་ང་ཚོ་ལ་སྡིངས་ཆ་དང་ལམ་ཀ་དང་ང་ཚོ་གི་ག་ཟེར་དགོས་རེད། རྩ་དོན་གྱི་འདི་བྱས་ལ་ལམ་ཀ་དང་འདི་ཚོ་གང་ཅིའི་ཐོག་ནས་ཤུགས་ཆུང་ཆུང་ང་ཚོ་ལ་སྡིངས་ཆ་དེ་ཤུགས་ཆུང་མ་རེད། སྡིངས་ཆ་དེ་ཆུང་རུ་འགྲོ་འདུག་ཨ་ལ། ད་བྱས་ཙང་ང་ཚོ་གི་ག་དུས་འདི་འདྲའི་ཅིག་གི་ཁ་ས་གནས་ཚུལ་ནང་ལ་ཡ་ཨ་ནི་གལ་སྲིད་བོད་པ་དང་བོད་པས་ཨ་ནི་སྡིངས་ཆ་ཅིག་རག་པ་ར་བྱས་ན། ད་དམིགས་བསལ་ད་ལྟ་ང་ཚོ་རྒྱ་ནག་དང་རྙོག་དྲ་བྱུང་དུས་ཙམ་པ་ལ་རྒྱ་གར་ནང་ལ་ཡང་ང་ཚོ་སྡིངས་ཆ་ཤུགས་ཆེ་རུ་རག་ཡོད་རེད། ང་ཚོ་ལ་ཤུགས་ཆེ་ཅིག་བསམ་ཚུལ་སྟོན་ཡ་གི་གོ་སྐབས་རག་ཡོད་རེད། དེ་འདྲས་ཅིག་ཏན་ཏན་ང་ཚོ་ལ་ད་ལྟ་ང་ཚོ་ལ་གོ་སྐབས་དཔེ་བཟང་པོ་རེད་བསམ་གྱི་འདུག་ཨ་ནི་ཡིན་ནའི་ཕུགས་རྒྱང་རིང་པོ་ང་ཚོ་གི་བསམ་བློ་བཏང་དུས་ཙམ་པ་ལ་རྒྱ་ནག་དང་ལུང་པ་གཞན་པ་ཅིག་གི་འབྲེལ་བ་བྱེད་དུས་ཙམ་པ་ལ་ག་དུས་ནས་བོད་དོན་འདི་དམིགས་བསལ་གྱི་ཨ་རི་མཉམ་དུ་ལ་ཡ་བོད་དོན་འདི་ང་ཚོ་གི་ག་ཟེར་དགོས་རེད། འགྲོ་བ་མིའི་ཐོབ་ཐང་གི་གནས་ཚུལ་དེ་གཅིག་པུ་མེད་པ་བྱས། ཨ་ནི་བོད་ནང་ལ་ཡ་ཆོས་དད་རང་མོས་མི་འདུག་ཟེར་ནས་དེ་འདྲ་ཞིག་གནས་ཚུལ་དེ་ག་རང་སྒང་ལ་སྐོར་ར་རྒྱག་བསྡད་མ་དགོས་པ་བྱས། ང་ཚོས་ཀྱི་དམིགས་བསལ་ཕུགས་རྒྱང་རིང་པོ་བསམ་བློ་བཏང་དུས་ཙམ་ང་ཚོ་བོད་རང་བཙན་ཤོར་དགོས་ཡ་དེ་ང་ཚོ་ལ་ཆབ་སྲིད་བརྒྱུད་ནས་ཤོར་བ། འདི་ང་ཚོ་འགྲོ་བ་མིའི་ཐོབ་ཐང་དང་འདི་ཕྱིས་སུ་ག་ལེ་ག་ལེ་སླེབས་པ་རེད་མ་གཏོགས། དང་པོ་ང་ཚོ་ཆབ་སྲིད་བརྒྱུད་བྱས་ང་ཚོ་རང་དབང་མེད་དེ་འདྲས་བྱས་ནས་ལུང་པ་ལ་ལུང་པ་ཤོར་བྱས་ཚུར་སླེབས་དགོས་ཁེལ་བ། ད་བྱས་ཙང་ང་ཚོའི་གི་གནད་དོན་དེ་ག་དུས་ནས་ལུང་པ་གཞན་པ་མཉམ་དུ་འབྲེལ་བ་སླེབས་དུས་ཙམ་པ་ལ་བོད་ཀྱི་རྩ་དོན་བོད་ཀྱི་ཆབ་སྲིད་འདི་སྒང་ལ་གནད་དོན་འདི་ཤུགས་ཆེན་པོ་སླེབས་ཐུབ་ཡས་ཀྱི་བོད་པ་ངོས་ནས་ཨ་ནི་དེ་ལ་འབད་བརྩོན་ཤུགས་ཆེན་པོ་ཅིག་བྱེད་དགོས་འདུག་བསམ་གྱི་འདུག་ལགས། ཡ་ངས་དེ་དོན་དག་འདི་ཁག་གཉིས་མཐོང་གི་འདུག་གཅིག་འདི་འཛམ་བུ་གླིང་གི་དམངས་གཙོའི་རྒྱལ་ཁབ་ད་རྒྱ་གར་དང་ཨ་མི་རི་ཀ་ལྟ་བུ་དང་གཅིག་རྒྱ་ནག་མཉམ་དུ་འབྲེལ་བ་སྡུག་རུ་ཕྱིན་པའི་འདི་བོད་ཀྱི་གནད་དོན་ལ་ཕན་ཐོགས་ཡོང་གི་རེད་པས་ཟེར་ཡ་གཅིག་རེད་ཤག་གཉིས་པ་འདི་ལ་བོད་ཀྱི་གནད་དོན་ཐོག་ལ་ཕན་ཐོགས་ཡོང་ཡ་ལ་གོ་སྐབས་ཡོད་རེད་པས་ཟེར་ཡ་དེ། དེ་ཡིན་དུས་དང་པོ་ཕན་ཐོགས་ཡོང་མ་ཡོང་ཟེར་ཡ་དེ་ངས་འདུག་བལྟས་པ་ན། གལ་ཏེ་འཛམ་བུ་གླིང་རྒྱལ་ཁབ་ཆེན་པོ་འདི་འདྲས་ཀྱིས་རྒྱ་ནག་མཉམ་དུ་འབྲེལ་བ་སྡུག་རུ་ཕྱིན་པ་ཡིན་ན་ཤུགས་མ་གཏུགས་ཀྱིས་འདི་གིས་བོད་ལ་ཕན་ཐོགས་ཡོང་གི་རེད་ཟེར་ལབ་ཐུབ་ཡ་ཁག་པོ་ཞེ་དྲག་རེད། གང་ཡིན་ཞུས་པ་ཡིན་ན། རྒྱལ་ཁབ་དེ་ཚོ་དང་རྒྱ་ནག་གི་འབྲེལ་བ་སྡུག་རུ་ཕྱིན་པ་ཡིན་པ་ཡིན་ན་འདིས་རྐྱེན་པས་རྒྱལ་ཁབ་དེ་ཚོས་བོད་པ་ལ་རྒྱབ་སྐྱོར་བྱེད་ཀྱི་རེད་ཟེར་བ་འདི་ཡོད་མ་རེད། འགན་འདི་ཁོ་ཚོ་ལ་ཡོད་མ་རེད། འདི་ཡིན་དུས། དེ་དང་གཅིག་རེད། གཉིས་པ་དེ་ང་ཚོ་འདས་པའི་གནས་སྟངས་ལ་བལྟས་པ་ཡིན་ན། ཨ་མི་རི་ཀ་ལྟ་བུའི་རྒྱལ་ཁབ་དང་རྒྱ་ནག་ལྟ་བུའི་འབྲེལ་བ་ཡག་པོ་ཡོད་པ་གང་ཞིག་ལ་ཨ་མི་རི་ཀས་ཀྱི་བོད་ཀྱི་གནད་དོན་མུ་མཐུད་ནས་བསླངས་བསྡད་པའི་སྐབས་ལ་བོད་ཀྱི་གནད་དོན་ཐོག་ལ་ཅིག་དོ་སྣང་ཤུགས་ཆེ་ཡ་དང་ཅིག་དྲིལ་བསྒྲགས་ར་ཡོང་ཡ་དེ་འདི་ཡོང་གི་ཡོད། འདི་ཡིན་དུས་རྒྱལ་ཁབ་གཉིས་བར་ལ་ཅིག་འབྲེལ་བ་དེ་ཏོག་ཙམ་དེ་སྡུག་རུ་ཕྱིན་པ་ཡིན་པ་ཡིན་ན། བོད་པ་ལ་ཕན་ཐོགས་ཡོང་གི་རེད་ཟེར་ཡ་དེ་ལམ་སང་བརྗོད་ཁག་པོ་རེད། ཡིན་པ་ཡིན་ནའི་ད་ལྟ་ལྷ་སྒྲོན་ལགས་གསུངས་པ་ནང་བཞིན་གོ་སྐབས་འདི་ཡོད་པ་དེ་གསལ་པོ་ཞེ་དྲག་རེད། གོ་སྐབས་འདི་ག་འདྲ་ཟིན་མ་ཟིན་དང་གོ་སྐབས་འདི་ཟིན་པའི་རྗེས་ལ་ཅིག་རྒྱལ་ཁབ་ཨ་མི་རི་ཀ་དང་ད་རྒྱ་གར་ལྟ་བུའི་གི་སྲིད་ཇུས་དེ་བོད་ཀྱི་གནད་དོན་ཐོག་ལ་རྒྱབ་སྐྱོར་ཡོང་ཡ་ལ་ག་འདྲ་ཡོང་མ་ཡོང་ཟེར་ཡ་དེ་ལ་ད་ང་ཚོས་ཀྱི་གོམ་པ་ཤུགས་ཆེར་སྤོས་ཡ་དང་། ཕྱིའི་དྲིལ་བསྒྲགས་ཙམ་མེད་པར་ནང་གི་སྲིད་ཇུས་ཐོག་ལ་འགྱུར་བ་བཏང་ཐུབ་ཡག་གི་གོ་སྐབས་དེ་ཟིན་དགོས་ཡ་དེ་གནད་འགག་ཆེན་པོ་ཞེ་དྲག་རེད་གསུངས། ལགས་སོ། ལགས་སོ། དེ་ནས་ང་ལྷ་སྒྲོན་ལགས་ལ་འདི་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ཉེ་ཆར་ད་ལྟ་རྒྱ་གར་གྱི་བརྒྱུད་ལམ་ཚང་མའི་ཐོག་ལ་ཡ་ད་ཤུགས་ཆེན་པོ་ཕྱིན་བསྟན་འདུག་ད་ང་ཚོས་ཀྱི་ད་ལྟ་བར་དུ་གསང་བའི་ཐོག་ནས་ལས་ཀ་བྱེད་བཞིན་པའི་གི་དམག་སྒར་22། ད་རྒྱ་གར་གྱི་ད་Special Frontier Force ལབ་ནས་ཞུ་གི་འདུག་ལ། ད་ཁོ་རང་ཚོའི་གི་ལ་དྭགས་ནང་ལོགས་ལ་ཡ་ད་ད་ལྟ་བར་དུ་ད་རྒྱ་མི་གི་སྔོན་མ་རྒྱ་གར་རྩ་ནས་འཕྲོག་པའི་ས་ཆ་དེ་ཚུར་ལེན་ཡས་ཁོ་རང་ཚོ་གི་བྱས་རྗེས་བཏོན་ཡོད་རེད། ད་ག་ནང་བཞིན་ང་འདི་གི་ཁྲོད་ལ་ཡ་ང་རང་ཚོའི་གི་དྭང་ཞབས་པ་དམག་མི་ད་ཉི་མ་བསྟན་འཛིན་ལགས་ཚོ་འདས་གྲོངས་སུ་ཕྱིན་པ་དང་འབྲེལ་ནས་ད་རྒྱ་གར་བརྒྱུད་ལམ་གཞུང་གི་ད་གས་གསུང་གི་ཡོད་མ་རེད། ད་རྒྱ་གར་བརྒྱུད་ལམ་ཐོག་ལ་ཡ་ད་འདིའི་ཐོག་ལ་བསྔགས་བརྗོད་རེད། གླེང་སློང་ཤུགས་ཆེན་པོ་ཅིག་ཡོང་བསྡད་ཀྱི་འདུག་ད་སྤྱིར་བཏང་ནས་རྩ་བའི་ཆ་ནས་འདི་དམག་སྒར་22འདི་བཙུགས་པ་འདི་གསང་བ་བཞག་དགོས་རྒྱུ་མཚན་ག་རེ་ཆགས་ཡོད་ན། ད་ད་ལྟའི་ཆ་ལ་གསང་བ་འདི་ད་ཡོངས་གྲགས་ཆགས་པ་སོང་ཙང་ད་འདི་གི་ངོས་ལེན་ཞུ་དགོས་རེད། ཁེ་ཕན་ཞུ་དགོས་རེད། ག་འདྲ་འདྲ་པོ་ཞིག་བརྩི་གི་འདུག་ལགས། ངེད་ཀྱི་གལ་སྲིད་ནོར་མེད་ན། SFF ཁོ་རང་ཡིན་ན་Special Frontier Forces ཁོ་རང་ཡིན་ན་རྒྱ་གར་གྱི་Military Division དང་འདི་འདྲའི་ནང་ལ་ཚུད་ཀྱི་མི་འདུག་ཁོང་ཚོ་RAW འོག་ལ་ཚུད་ཀྱི་འདུག་རྒྱ་གར་གྱི་ད་ལྟ་Intelligence Bureau ཡོད་རེད་བ། དེ་འདྲའི་ཅིག་དེ་འདྲའི་འོག་ལ་ཚུད་ཀྱི་འདུག་བསམ་སོང་། ད་དེ་འདྲའི་ཡིན་དུས་ཙམ་པ་ལ་ཡ་རང་བཞིན་གྱིས་འདིའི་གནད་དོན་འདི་ག་གནད་དོན་སྒང་ལ་ཡ་རྒྱ་གར་གཞུང་གི་ཡིན་ནའི་རེད། དེ་འདྲའི་གསལ་བསྒྲགས་འདྲ་བོ་བྱེད་ཡས་ལ་སོགས་པ་དང་དེ་འདྲའི་ཅིག་རང་བཞིན་གྱིས་ཡོང་གི་མ་རེད། ད་འདིའི་གནས་ཚུལ་འདི་གསལ་བོ་ཅིག་ཆགས་སོང་ལ། ད་གནས་ཚུལ་གཉིས་པ་དེ་ག་རེ་ཟེར་ན་ར། ད་ང་ཚོ་ད་ལྟ་གནས་ཚུལ་འདི་འདྲས་ད་བོད་པའི་ད་ལྟ་ཉི་མ་ལགས་ཁོ་རང་ཡིན་ནའི་རེད། འདི་འདྲས་འདས་གྲོངས་ཕྱིན་པ་རེད། འདིའི་གི་གནས་ཚུལ་འདི་ཁྱབ་ཆེན་པོ་ཞེ་པོ་ཕྱིན་པ་རེད། ད་ལྟ་དམིགས་བསལ་རྒྱ་གར་ནང་ལ་ཡ་ཁྱབ་ཆེན་པོ་ཞེ་པོ་ཕྱིན་པ་འདིའི་གི་གནས་ཚུལ་དེ་འདྲས་ཡོང་དུས་ཙམ་པ་ལ་ཡ། རྒྱ་གར་ནང་རྒྱ་གར་གྱི་མི་མང་ལ་ཡ་ང་ཚོ་ག་ལབ་དགོས་རེད། བརྡ་ལན་ཤུགས་ཆེན་པོ་ཅིག་སྤྲད་ཐུབ་ཀྱི་ཡོད་པ་མ་ཚད། རྒྱ་གར་མི་མང་གིས་བོད་དོན་དང་བོད་ཀྱི་གནས་ཚུལ་ལ་ཡང་ལྟ་སྟངས་ལ་ཡང་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཐེབས་ཀྱི་རེད། འདི་གསལ་བོ་དཔེ་རེད་ཤག་ད་ཡིན་ནའི་ང་ཚོ་གཞུང་དང་མི་མང་ལ་ནི་ཁོ་རང་གཉིས་རྦད་ཁ་ཁ་རེད་བ་ལ། གཞུང་གི་ངོས་ནས་ཡིན་ན་ད་གཞུང་རྒྱ་གར་གཞུང་ངོས་ནས་ཡིན་ན་རྒྱ་གར་དང་རྒྱ་ནག་གཉིས་ཀྱི་བར་ལ་ཡང་འབྲེལ་བ་དེ་སྔོན་མ་ནས་1954ལོ་ལ་ཡང་པཱན་ཤིལ་གྱི་ཆིངས་ཡིག་དེ་བཞག་ཚར་བའི་རྗེས་ལ་ཡང་བོད་པའི་གི་གནད་དོན་དེ་ཧ་ལམ་རྒྱ་གར་གྱིས་ད་ག་ཟེར་དགོས་རེད། རྒྱ་ནག་ལ་ཡ་བཙོང་ཚར་བ་ལབ་ཀྱི་ར། ད་བོད་པ་ང་ཚོ་མང་པོ་ཅིག་བཙོང་ཚར་བ་རེད་ལབ་ཀྱི་ར། ད་ཧ་ལམ་བོད་པའི་གི་གནད་དོན་དེ་སེལ་ཚར་བ་འདྲ་བོ་རེད། ད་དམིགས་བསལ་འོ་དེ་གསལ་བོ་ཞུ་རེད། ག་ཅི་ཟེར་ན་ལ་ང་ཚོ་གི་ད་ལྟ་དེ་ཁ་ས་United Nations ལབ་ར། དེ་ནང་ལ་ཡིན་ནའི་ང་ཚོ་གི་བོད་དོན་ཐོག་ལ་ཡ་resolution མང་པོ་ཅིག་བཞག་དུས་ཙམ་པ་ལ་ཡ་དེ་ནང་ལ་ཡ་ཕལ་ཆེར་རྒྱ་གར་གྱི་འཛུལ་ཞུགས་ཤུགས་ཆེན་པོ་མེད་པ་དང་རྒྱ་གར་གྱི་ངོས་ལེན་ཤུགས་ཆེན་པོ་མེད་པ་དེ་འདྲའི་ཐེངས་མ་མང་པོ་བྱུང་བ་རེད། འདི་བྱུང་བ་མ་ཚད་1954ལོ་ལ་ཡ་ད་ལྟ་བོད་ཀྱི་གནད་དོན་འདི་རྒྱ་གར་དང་ རྒྱ་ནག་བར་ལ་ཡ་སའི་གི་གནས་ཚུལ་དེ་སླེབས་དུས་ཙམ་པ་ལ་ཡ་ཨ་རི་དང་UK་དང་ལུང་པ་མང་པོ་ཅིག་རྒྱ་གར་གྱི་ག་སོགས་རེད། འདི་ག་ལ་ཡ་བསམ་ཚུལ་ག་རེ་འདུག་དེ་འདྲས་ཅིག་སྒུག་བསྡད་ཡོད་རེད། དེ་འདྲས་ཅིག་གི་གནད་དོན་འདི་ག་ལ་རྒྱ་གར་གྱིས་བོད་པའི་གི་གནད་དོན་འདི་རྒྱ་ནག་མཉམ་དུ་སེལ་ཚར་བ་བྱས། བོད་འདི་རྒྱ་ནག་གི་པར་རེད། རྒྱ་ནག་གི་ཁོངས་གཏོགས་རེད་ཟེར་དེ་འདྲས་ཅིག་སེལ་ཚར་རེད། འདི་ཡིན་པ་མ་ཟད་2003་ལོ་ལ་ཡ་ཝཱ་ཇ་པཱ་ཡི་གིས་རྒྱ་ནག་མཉམ་དུ་ལ་ཡ་MOU་བཞག་དུས་ཙམ་པ་ཡང་བསྐྱར་སྒོ་ནས་Tibet Autonomous Region ལ་ནི་is a part of China ལ་ནི་དེ་འདྲས་ཅིག་ཁོ་རང་གིས་ཡང་བསྐྱར་སྒོ་ནས་ཞུས་ཚར་རེད། ད་འདི་ཡིན་དུས་ཙམ་པ་ལ་ཡང་གཞུང་ངོས་ནས་བོད་པའི་དམག་མི་Special Frontier Forces ནང་ལ་ཡོད་ནའི་རེད། བང་ལ་དེཤ་བར་ལ་འདི་ལ་བཏང་གི་ཡོད་ནའི་རེད། ག་འདྲས་ཅིག་ནའི་རེད། ནི་མི་མང་གི་ལྟ་ཕྱོགས་ཀྱི་ལོགས་ཀ་བྱས། རྒྱ་གར་གྱི་གཞུང་ངོས་ནས་སྲིད་བྱུས་དེ་བོད་སྒང་ལ་ཡང་སྲིད་བྱུས་དེ་ཁ་སང་སྔོན་མ་ནས་ད་1954་ལོ་ལ་ཡང་གསལ་པོ་དཔེ་བཞག་ཚར་ཡིན་པ་དེ་གསལ་པོ་རེད་ལགས། ད་ལྟ་ངས་འདུག་ཟེར་དུས་ད་ལྟ་ང་ཚོ་དྭང་གློག་དམག་སྒར་དེ་གསང་བ་རང་ཟེར་ན་ཚིག་དེ་ག་འདྲ་རང་ཏག་ཏག་བསྡད་ཡོད། གང་ཡིན་ཟེར་ན་ཁོ་དངོས་སུ་ང་ཚོའི་སྤྱི་ཚོགས་ནང་ལ་མངོན་གསལ་དོད་པོ་ཞེ་དྲག་དེ་ཆགས་བསྡད་པ་རེད། རྒྱ་གར་ནང་རྒྱ་གར་གཞུང་གིས་དངོས་སུ་ཆེད་མངགས་དྲིལ་བསྒྲགས་དེ་འདྲ་གང་ཡང་གནང་གི་ཡོད་མ་རེད་མ་གཏོགས་དེ་ཡོད་མ་རེད་ཟེར་རྒྱུ་ནས་གསུང་གི་མི་འདུག་བ། དེ་ཡིན་དུས་ཁོ་དེ་ད་དགོས་པ་རྒྱུ་མཚན་ཅིག་རྐྱེན་པས་རྒྱ་གར་གཞུང་གིས་དེ་ནང་གང་ལྟར་དྭང་གློག་དམག་སྒར་དེ་ཐོག་མར་བཙུགས་པའི་སྐབས་ལ་བོད་མིའི་གི་འདོད་དོན་དང་དེ་སྐབས་ཀྱི་རྒྱ་གར་ད་གི་འཐབ་ཇུས་ཀྱི་དགོས་མཁོ་དང་བསྟུན་ནས་ཅིག་བཙུགས་བཞག་པ་རེད། དེ་ད་ལྟ་བར་དུ་ནས་ཐུགས་ཕན་གསོས་ཀྱི་ཡོད་པ་དེ་རྒྱ་གར་གཞུང་གི་ངོས་ལེན་བྱེད་ཆེས་མཐོའི་དཔོན་རིགས་ནས་ཅིག་ངོས་ལེན་བྱེད་ཀྱི་ཡོད་པ་གསལ་པོ་རེད། ད་ད་ལྟའི་ཉེ་བའི་ཆར་གྱི་གནས་ཚུལ་ཕྱི་ལོགས་ཐོན་སྟངས་བལྟས་པ་ཡིན་ནའི་རྒྱ་གར་གཞུང་གིས་དངོས་སུ་ཅིག་དེ་དྲིལ་བསྒྲགས་མ་གནང་བར་དུ་མ་གནང་མ་གཏོགས་དེ་འདིའི་ཐོག་ལ་ཅིག་ཐུགས་སྣང་ཅིག་ཡོང་གི་ཡོད་པ་དེ་ཕལ་ཆེར་གསལ་པོ་རེད་ཤག་བསམ་གྱི་འདུག། ལགས་སོ། ལགས་སོ། དེ་ནས་ད་ད་ལྟ་ད་ག་རང་རྒྱ་གར་གཞུང་གི་ངོས་ལེན་ཡོད་མེད་དང་ད་འདི་ཕྱི་གསལ་ནང་གསལ་གནང་མིན་ལ་བརྟེན་ནས་ད་ད་ལྟ་ཐེངས་མ་དང་པོ་འདྲ་བོ་ཅིག་ད་ད་ལྟ་ཉི་མ་བསྟན་འཛིན་ལགས་ཀྱི་སྐུ་ཕུང་ཞུགས་འབུལ་སྐབས་སུ་རྒྱ་གར་BJP་ཆབ་སྲིད་ཚོགས་པ་གི་དྲུང་ཆེ་ཁོ་རང་རང་ད་ཡི་གེ་ལ་ཡར་བཅར་ནས་འདུག་མཉམ་ཞུགས་གནང་བའི་གི་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ད་དབྱེ་ཞིབ་པ་མང་པོ་ཅིག་གིས་གསུངས་པ་ཡིན་ན་ད་འདི་དངོས་གནས་རྒྱ་ནག་ལ་ཡ་བརྡ་ལན་ཤུགས་ཆེན་པོ་རེད་ཅེས་ཨེ་འདྲ་ཅིག་སྤྲད་པ་ལ་ཡང་ངོས་འཛིན་གནང་གི་འདུག། ལྷ་སྒྲོན་ལགས་ངོས་ནས་འདི་ལ་ཡང་གཟིགས་ཕྱོགས་ག་འདྲ་ཞིག་ཡོད་ན། ད་ཨེམ་ཆི་བུ་ཆུང་ལགས་ཀྱིས་འདི་ལ་ཡང་གཟིགས་ཕྱོགས་མ་འདྲ་འདྲ་ཞིག་ཡོད་ན་ལ་ག་རེ་ཞུ། ལའོ། ད་ལའོ། ད་ལྟ་རམ་མ་དབ་ཁོ་རང་ཆ་བཞག་པ་ལ་བྱས་ནའི་རེད། རམ་མ་དབ་ཁོ་རང་BJP་གི་National General Secretary རེད། གོ་གནས་མཐོ་པོ་ཞིག་རེད། དེ་འདྲའི་གི་མི་གོ་གནས་མཐོ་པོ་ཞིག་ཨ་ནི་དེ་འདྲའི་ཉི་མ་ལགས་ཀྱི་ཨ་ནི་དེ་funeral ལ་ཕེབས་བྱས་དེ་འདྲའི་ཅིག་respect ལབ་ཀྱི་རེད་བ། གུས་ཞབས་བྱས་བྱས་དེ་འདྲའི་ཅིག་བྱེད་པ་དེ་ད་ངེད་ཀྱི་རྒྱ་གར་གཞུང་ངོས་ནས་ཡིན་ནའི་རེད། རྒྱ་གར་གྱི་BJP་party ད་ལྟ་ཁོ་རང་ཚོ་ruling party རེད། དེ་འདྲའི་ཅིག་ངོས་ནས་ཨ་ནི་ག་ཟེར་symbol ལབ་རེད་བ། ཨིན་སྐད་ཐོག་ལ་ཞུ་བ་ལ་བྱས་ན་symbolism འདི་དཔེ་ཤུགས་ཆེན་པོ་རེད། ད་ཡིན་ནའི་ང་ཚོ་གི་དངོས་སུ་ད་བོད་དོན་ཐོག་ལ་ཁྱད་པར་བཟོ་གི་རེད། བོད་དོན་ལ་ཁྱད་པར་བཟོ་གི་ཡོད་དམ་མེད། དེ་འདྲའི་ཅིག་སྐད་ཆ་དེ་བཤད་དུས་ཙམ་པ་ལ་ངས་ནི་ཉིད་ཀྱིས་བཤད་པ་ནང་བཞིན་དེ་རྒྱ་གར་གྱི་ཆབ་སྲིད་ཀྱི་འབྲེལ་ལམ་འདི་རྒྱ་ནག་མཉམ་དུ་འབྲེལ་ལམ་འདི་ཧ་ལམ་བོད་དོན་དང་ད་ཅིག་བརྩིས་པ་རེད་བྱས་ན་དེ་ཕར་ཚུར་བསྡུར་བ་རེད་བྱས་ན། རྒྱ་གར་གྱི་རྒྱ་ནག་མཉམ་དུ་ཆབ་སྲིད་འབྲེལ་ལམ་དེ་རྦད་གལ་ཆེ་ཡ་ཆགས་བསྡད་ཡོད་རེད། ད་འདི་ད་ལྟ་རམ་མ་དབ་ཁོ་རང་ཆ་བཞག་པ་རེད་བྱས་ནའི་རེད། ཁོ་རང་གིས་ད་ལྟ་དམིགས་བསལ་གྱི་ད་ལྟ་ཉི་མ་ལགས་ཀྱི་funeral ལ་ཕྱིན་པ་རྗེས་ལ་ཡ་ཕྱིན་པ་རྗེས་ལ་རེད། ཡང་མིན་སྔོན་ལ་བསྡད་པ་ཞིག་ལ་གནས་ཚུལ་འདི་ཐོན་ཚར་གྱི་རྗེས་ལ་ཡ་ད་ལྟ་ང་ཚོ་གི་དྲ་རྒྱ་ནང་ལ་ཡ་Twitter་ནང་ལ་ཡ་ཁོ་རང་གིས་tweet ཅིག་བྱས་ཡོད་རེད། ཉི་མ་ལགས་ཀྱི་ག་ལབ་རེད། སེམས་ཤུགས་བརྒྱུད་བྱས་བོད་པའི་གི་དམག་མི་སེམས་ཤུགས་བརྒྱུད་བྱས་ཨ་ནི་རྒྱ་ནག་མཉམ་དུ་འཛིང་བ་དང་ཨ་ནི་རྒྱ་གར་ལ་ཡ་ཨ་ནི་contribution་ལས་དེ་འདྲའི་ཤུགས་ཆེན་པོ་སྤྲད་ཡོད་ཀྱི་དེ་འདྲའི་ཅིག་གནས་ཚུལ་ཅིག་བྲིས་ཤག་Twitter་ནང་ལ་འདི་ཚར་ཚར། ཡིན་ནའི་དེ་འདྲའི་ཅིག་གནས་ཚུལ་འདི་བ་ལ་ག་འདྲ་བྱུང་བ་རེད་ཟེར་ན། ཆུ་ཚོད་ཐུང་ཐུང་རེད། ད་second་ཁ་ཤས་ཅིག་ལ་རམ་མ་དབ་ཁོ་རང་གིས་འདི་Twitter་དེ་ལམ་སང་བསུབས་ཤག། ད་འདི་བསུབས་ཚར་བའི་རྗེས་ལ་ད་གནས་ཚུལ་གཉིས་མཐོང་གི་འདུག་ཨ་ལ། གནས་ཚུལ་གཉིས་ང་ཚོ་ག་རེ་ཤར་གྱི་ཡོད་རེད་ཟེར་ན་ལ། རྒྱ་གར་མི་མང་སོ་སོ་སོའི་ངོས་ནས་ང་ཚོ་personal ལབ་ར་སྒེར་གྱི་ངོས་ནས་ད་ཁ་སོ་རེད། བོད་དོན་ཐོག་ལ་ཡ་སེམས་ཤུགས་ཡིན་ནའི་རེད། བོད་དོན་ཐོག་ལ་དོ་སྣང་ཡིན་ནའི་རེད། དེ་འདྲའི་མ་འདྲ་བ་ཡོད་རེད། ད་ཡིན་ནའི་office་ཅིག་བྱེད་དུས་ཙམ་པ་ལ་ཡ་སོ་སོ་སོ་གི་འགན་ཅིག་ཡ་གི་ལ་འཁྱེར་དུས་ཙམ་པ་ལ་ཡ་political leadership་ཅིག་འཁྱེར་དུས་ཨ་ནི་གཞུང་གི་ངོས་ནས་ལྟ་ཕྱོགས་དང་ལངས་ཕྱོགས་དང་འདི་ཚོ་ལ་བསྟུན་དགོས་ཡོད་དུས་ཨ་ནི་དེ་ཡང་བོད་དོན་ཐོག་ལ་ཡ་གནས་ཚུལ་འདྲ་མ་འདྲ་མ་བྲིས་པའི་སོགས་པ་དང་བྲིས་པ་རེད་བྱས་ན་ལམ་སང་བསུབ་ཡས་དང་དེ་འདྲའི་གི་གནས་ཚུལ་ཤུགས་ཆེན་པོ་ཞིག་ཐོན་གྱི་རེད། དེ་ད་ལྟ་ཡང་རྒྱ་གར་ནང་ལ་ཡ་ཁ་ཚ་བོད་དོན་གྱི་གནས་ཚུལ་སྐོར་ལ་ཡ་འགྲེལ་བཤད་དང་ཁ་ཚ་debate་དང་དེ་འདྲའི་ག་རེ་ཚོགས་ར་བྱས་ན་ད་ལྟའི་རྒྱ་གར་ངེད་ཀྱི་བསམ་པ་སྒེར་གྱི་བསམ་པ་ལ་རྒྱ་གར་དཔེ་over sensitive་རེད་ཤག་བསམ་གྱི་འདུག། ཕྱོགས་གཅིག་ནས་ད་རྒྱ་མི་མཉམ་དུ་ཐུག་པའི་སྐབས་སུ་རྒྱ་གར་གྱི་ད་བོད་པའི་དམག་མི་གི་འདུག་བཏང་ཡ་ཡིན་ནའི་རེད། ད་བོད་ཀྱི་གནད་དོན་འདི་Tibet card་ཞུ་གི་འདུག་བ་ལ་འདུག་ཟེར་ནས་བེད་སྤྱོད་བཏང་གི་ཡོད་རེད་ལབ་ནས་གསུང་མཁན་མང་པོ་ཞིག་འདུག། འདི་ཐོག་ལ་ཡང་བུ་ཆུང་ལགས་དགོངས་ཚུལ་ག་རེ་ཡིན་ན། ལགས་རེད། ད་དེ་དབྱིན་ཇིའི་ཐ་སྙད་དེ་ཅིག་བེད་སྤྱོད་རང་ཟེར་ཡ་ཅིག་ཆགས་བསྡད་ཡོད་རེད། Tibet Card ཟེར་དུས། འདི་འཛམ་བུ་གླིང་རྒྱལ་ཁབ་གཞན་པ་ལ་ཡིན་པ་ཡིན་ན་ཚིག་དེ་ཐ་སྙད་དེ་བེད་སྤྱོད་བྱས་པ་ཡིན་ན་ཅིག་བྱས་ན་འགྲིག་གི་ཡོད་ཀྱི་རེད། ཡིན་པ་ཡིན་ན་རྒྱ་གར་ལྟ་བུ་ཡིན་པ་ཡིན་ན་བོད་ཀྱི་མ་འོངས་པ་དེ་རྒྱ་གར་ལ་ཐད་ཀར་འབྲེལ་བ་ཆགས་བསྡད་ཡོད། དེ་ཡིན་དུས་ཁོ་ཀར་ལ་བརྩི་ཡ་ཞིག་ཡོད་མ་རེད། ཁོ་ཅིག་བེད་སྤྱོད་བྱེད་ཡ་གི་ལམ་བཙལ་ཡོད་མ་རེད། རྒྱ་གར་རང་གི་མ་འོངས་པ་གི་མདུན་ལམ་དེ་ག་འདྲས་ཆགས་ཀྱི་ཡོད་མེད་དེ་དང་འབྲེལ་བ་ཤུགས་ཆེན་པོ་ཆགས་འདུག་ཡིན་པ་ཡིན་ན་དེའི་ཐོག་ལ་ད་ལྟ་རྒྱ་གར་གཞུང་གིས་འདི་མ་འོངས་པ་གི་རྒྱ་གར་གྱི་ཁེ་ཕན་ལ་ཐུག་གི་ཡོད་མེད་དེ་ངོས་ལེན་བྱེད་མ་བྱེད་དང་། འདི་ངོས་ལེན་བྱས་པའི་རྐྱེན་གྱིས་འདིའི་ཐོག་ལ་ཅིག་ཕྱག་ལས་ག་འདྲ་གནང་མ་གནང་ཟེར་ཡ་དེ་དོན་དག་གཞན་པ་ཆགས། དེ་ཡིན་དུས་ད་ལྟའི་ཆ་ལ་རྒྱ་གར་གཞུང་གིས་བོད་ཀྱི་མ་འོངས་པའི་གནད་དོན་ཐོག་ལ་རྒྱ་གར་གཞུང་གིས་དངོས་སུ་ཆབ་སྲིད་ཀྱི་ཐུགས་ཁུར་ཡོད་བསམ་པ་ཕྱི་ལོགས་སྟོན་གནང་ཡ་དེ་ཏོག་ཙམ་ངང་འཐེན་གནང་གི་འདུག་དཔེར་ན་ད་ལྟ་རང་ང་ཚོ་བཀའ་མོལ་གནང་བསྡད་པ་གནས་སྟངས་འདི་ཚོ་ལ་ཆ་བཞག་པ་ཡིན་ན་རྒྱ་གར་གཞུང་གིས་བོད་ཀྱི་གནད་དོན་ཐོག་ག་རེ་ཡིན་པ་ཡིན་ན་རྒྱ་ནག་མཉམ་དུ་བཀའ་མོལ་གནང་པ་ཡིན་པ་ཡིན་ན་ཕལ་ཆེར་ཅིག་བརྗོད་མ་དགོས་ལྟ་བུ་བཟོ་ཡ་གསུང་ཡ་དེ་ག་རེ་བྱས་ནས་རེད་པ་ཞུས་པ་ཡིན་ན། ད་ལྟའི་རྒྱ་གར་གཞུང་གི་ནང་ལོགས་ཀྱི་ཕྱི་སྲིད་ཀྱི་གནད་དོན་ཐོག་ཁོ་རང་ཚོ་མཛད་གཙོ་རྣམ་པ་ཚོ་ཐུགས་ཐག་གཅོད་མ་གནང་བྱས་སྲིད་བྱུས་ཐོག་ལ་ག་འདྲས་གོམ་པ་སྤོས་དགོས་ཀྱི་ཡོད་མེད། དེ་འདྲས་རེད་མ་གཏོགས་དངོས་སུ་བལྟས་པས་ན་བོད་ཀྱི་གནས་སྟངས་འདི་རྒྱ་གར་གཞུང་ཐུགས་ཁུར་ཡོད་པ་དེ་རྒྱ་གར་གཞུང་གི་ཐབས་ཇུས་ཀྱི་སྡེ་ཚན་ཐོག་ལ་ཡིན་ནའི་རེད། རྒྱ་གར་གཞུང་གི་སྲུང་སྐྱོབ་ཀྱི་སྡེ་ཚན་ཡིན་ནའི་རེད། རྒྱ་གར་གཞུང་གི་གསང་བའི་སྡེ་ཚན་ཡིན་ནའི་རེད། ཁོ་རང་ཚོ་ཚང་མས་ཀྱིས་བོད་ཀྱི་གནད་དོན་དེ་རྒྱ་གར་གནད་འགག་ཆེན་པོ་ཡོད་པ་དེ་མངོན་གསལ་དོད་པོ་ཅིག་གསུངས་གནང་དགོས། དེ་ཡིན་དུས་རྒྱ་ནག་དེ་མ་ཚད་རྒྱ་ནག་གཞུང་རང་མིན་པ་ཡིན་ནའི་རྒྱ་གར་གཞུང་གིས་བོད་ཀྱི་གནད་དོན་ཐོག་ཐུགས་སྣང་ཡོད་པ་དེ་རྒྱ་ནག་གཞུང་གིས་མཁྱེན་གྱི་ཡོད། མ་མཁྱེན་པ་གང་ཡང་མ་རེད། རྒྱ་གར་གཞུང་གིས་གསུངས་ནའི་རེད་མ་གསུངས་ནའི་རེད། དཔེར་ན་ཅིག་དང་ལོག་དམག་སྒར་དེ་ཡོད་པ་དེ་རྒྱ་ནག་གཞུང་གིས་མཁྱེན་གྱི་ཡོད། རྒྱ་གར་གཞུང་གིས་གསུངས་ནའི་རེད་མ་གསུངས་ནའི་རེད། ཡིན་པ་ཡིན་ན་རྒྱ་གར་གཞུང་གིས་ད་གསུང་ཡག་དང་མ་གསུང་ཡག་གི་གནད་འགག་དེ་གང་ཡིན་ཟེར་ན་ད་ལྟའི་ཆ་ལ་རྒྱ་གར་གཞུང་གི་ཕྱི་སྲིད་ཐོག་ལ་སློབ་སྟོན་པ་ཡིན་ནའི་རེད། ཐབས་ཇུས་བཟོས་གནང་མཁན་ཡིན་ནའི་རེད། སྲིད་ཇུས་བཟོས་གནང་མཁན་ཁོ་རང་ཚོ་གི་ཆབ་སྲིད་ཀྱི་གདེང་ཚོད་ཀྱི་ཅིག་མ་འདང་བའི་རྐྱེན་པས་ད་ལྟའི་གནས་སྟངས་འདི་འདྲ་ཅིག་ཆགས་བསྡད་ཤག་ལགས་སོ། དེ་ནས་ང་བུ་ཆུང་ལགས་ལ་རང་ཅག་འདི་བཀའ་འདྲི་ཞུ་དགོས་བསམ་སོང་། ད་ད་ལྟ་ད་རྒྱ་གར་གཞུང་གིས་ད་རྒྱ་དཀར་ནག་གི་ས་མཚམས་ང་ཚོ་ད་རྒྱ་བོད་ཀྱི་ས་མཚམས་ཞུ་དགོས་རེད། དེ་ལ་ད་བོད་པའི་དམག་མི་མང་པོ་ཞིག་བཏང་ཡོད་རེད། ཡང་ད་གོ་ཡ་ལ་བྱས་ན་ཕ་གི་ལ་ཡོད་པའི་གི་རྒྱ་ནག་ཕྱོགས་ཀྱི་དམག་མི་མང་ཆེ་ཅིག་ད་བོད་རིགས་རེད་འདུག་ལབ་ནས་འདུག་ཟེར་ནས་གོ་ཡ་འདུག་ཨ་ལ། དེ་བྱས་བྱེད་དུས་ད་གནད་དོན་དེ་ག་ཁྲོད་ནས་ད་ད་ལྟ་འདུག་བོད་པའི་དམག་མི་གིས་འདུག་ཕ་གི་རྒྱ་གར་གྱི་དམག་འདུག་འཛིང་བསྡད། ད་དེ་གས་ཀྱིས་ང་ཚོ་བོད་ཀྱི་གནད་དོན་ལ་ཡང་དམིགས་བསལ་ཕན་ཐོགས་རེད་འདི་འདྲ་གལ་སྲིད་ཡོད་ན་ལ། ད་ཁ་ཅིག་གིས་བསམ་ཚུལ་སླེབས་ཀྱི་འདུག་ཨ། ད་འདི་གི་དམག་ལ་ད་ང་རང་ཚོ་བོད་ཀྱི་གནད་དོན་ལ་ནི་ཕན་ཐོགས་ཀྱི་འདུག་གསུང་གི་འདུག་མི་འདུག་གསུང་གི་འདུག་འདི་ག་ལ་བུ་ཆུང་ལགས་དགོངས་ཚུལ་ག་རེ་ཡོད་ན། ད་འདི་ང་ཚོས་ཅིག་ཐག་རིང་པོ་ནས་བལྟས་ནས་ཅིག་འགྲེལ་བརྗོད་བྱས་ད་ཅིག་བྱས་ན་ལས་སླ་པོ་ཡོད་ཀྱི་རེད། ཅིག་ག་རེ་བྱས་མ་བྱས། ཕྱོགས་གཅིག་ནས་ཅིག་གཟིགས་གནང་བ་ཡིན་ན་དེ་སྔ་དང་ལོག་དམག་སྒར་བཙུགས་པའི་སྐབས་ཀྱི་དེ་སྔའི་དང་ལོག་དམག་སྒར་འཛུགས་གནང་མཁན་དང་པོ་ཁོ་རང་ཚོ་གི་དགོངས་ཚུལ་གཟིགས་ན་དམག་སྒར་ག་རེ་བྱས་འཛུགས་ཡོད། དཔེར་ན་ང་ཚོ་དེང་སང་དྲ་རྒྱའི་ཐོག་ལ་ཁོ་རང་ཚོ་གི་བཅར་འདྲི་ཞུས་པ་དེ་འདྲས་ཅིག་འདུག་ག་འདི་ཚོ་ནང་གཟིགས་གནང་བ་ཡིན་ན་ཁོ་གསལ་པོ་ཞེ་དྲག་རེད། དང་ལོག་དམག་སྒར་འཛུགས་བྱས་གང་ལྟར་ཅིག་རྒྱ་ནག་ལ་ཕར་ཁ་གཏད་བཅག་ཡ་གོ་སྐབས་ཅིག་བྱུང་ན་བསམ་ནས་ཅིག་འཛུགས་བཞག་པ་ཤ་སྟག་ཅིག་ཆགས་བསྡད་པ་རེད་བ་དེ་སྔ། དེ་ཡིན་དུས་འདས་པའི་ལོ་བཅུ་ཕྲག་མང་པོའི་རིང་ལ་དང་ལོག་དམག་སྒར་བཙུགས་གནང་བ་རེད་དེ། རྒྱ་ནག་ལ་ཐད་ཀར་ཁ་གཏད་བཅག་ཡག་གི་དེ་འདྲ་གང་ཡང་རག་ཡོད་མ་རེད། ད་འདིའི་ཐོག་ནས་བསམ་བློ་བཏང་ཡོད་པ་ན་ད་ལྟ་དཔེར་ན་རྒྱ་གར་གཞུང་གིས་ད་བོད་ས་མཚམས་ལ་ཁོ་རང་ཚོ་བཏང་བྱས་ཅིག་རྒྱ་ནག་གི་དམག་དཔུང་ལ་ཅིག་ཁ་གཏད་བཅག་ནས་བྱེད་ཡ་དེ་དེ་སྔའི་ཁོ་རང་ཚོ་དང་ལོག་འཛུལ་མཁན་ཁོ་རང་ཚོའི་གི་འདོད་པ་གཞིར་བཟུང་བྱས་བྱས་འགྲོ་ཐུབ་ཡག་གི་ཅིག་ཆགས་འདུག་ད་བོད་ཀྱི་གནད་དོན་ཐོག་ལ་ཕན་ཐོགས་ག་རེ་ཡོད་མེད་མ་ལྟོས་པར། ཕྱོགས་གཞན་ཅིག་བལྟས་པ་ན་དང་ལོག་དམག་སྒར་དེ་ད་རྒྱ་གར་གཞུང་གི་སྒྲིག་འཛུགས་ལྡན་པའི་ཅིག་དམག་སྒར་ཆགས་ཡོད་རེད། ཕར་ཕྱོགས་དེ་ཅིག་རྒྱ་ནག་གཞུང་གི་བཅིངས་འགྲོལ་དམག་མི་ཡིན་པ་ཡིན་ནའི་རྒྱ་ནག་གཞུང་གི་སྒྲིག་འཛུགས་ལྡན་པའི་ཅིག་དམག་སྒར་ཆགས། འདི་ཚོའི་ནང་འཛུལ་ཞུགས་བྱས་པའི་ཚོགས་མི་ཚོས་ཁོ་རང་ཚོ་སྒེར་གྱི་བསམ་ཚུལ་ག་རེ་ཡོད་མེད་མ་ལྟོས་པར་གཞུང་གི་བཀའ་གཞིར་བཟུང་བྱས་བྱས་འགྲོ་དགོས་ཡ་གི་གནས་ཚུལ་ཆགས་འདུག་དེ་ཡིན་དུས་དེ་འདྲའི་རྐྱེན་པས་ད་ང་ཚོའི་ཆབ་སྲིད་ཀྱི་ཐོག་ལ་རེད། བོད་པའི་སྤྱི་ཚོགས་གནས་སྟངས་ཐོག་ལ་བསམ་བློ་བཏང་ཡ་ཡིན་ན་ཅིག་མང་པོ་ཅིག་ཆགས་བསྡད་ཀྱི་རེད། ད་ལྟ་བཀའ་གནང་བ་ནང་བཞིན་ས་མཚམས་ཕན་ཚུན་གཉིས་ཀ་ལ་ཅིག་ཁ་གཏད་བཅག་མཁན་ཕན་ཚུན་གཉིས་ཀ་བོད་མི་ཡིན་པ་ཡིན་ན་དེའི་ནང་ཁུལ་གྱི་གནད་དོན་ཐོག་ལ་ཅིག་ག་རེ་ཆགས་ཀྱི་ཡོད་མེད་དེ་ཅིག་གཞི་ནས་བསམ་བློ་བཏང་ཡ་རེད་བ། ད་ཡིན། ཕྱོགས་གཅིག་ནས་ལྟ་ན་གནས་ཚུལ་འདི་ཚོ་མང་པོ་ཞིབ་པོ་བྱས་ཅིག་འབྲེལ་ཡོད་སྒྲིག་འཛུགས་ཁོ་རང་ཚོ་གིས་བསམ་བློ་བཏང་བྱས་འདི་འདྲས་བྱས་བཞག་པ་ཡིན་སྲིད་ཀྱི་རེད། གང་ལྟར་འདི་འདྲས་ཡིན་དུས་འདི་གི་ད་ལམ་སང་དཀར་པོ་ནག་པོ་བཟོ་འདྲ་བྱས་ཅིག་ཕན་ཐོགས་ཀྱི་ཡོད་པ་དང་ཕན་ཐོགས་ཀྱི་མེད་པ་གཉིས་ཀ་ད་ཞུ་ཁག་པོ་ཞེ་དྲག་ཆགས་བསྡད་ཤག་ལགས་སོ། ལགས་སོ། ད་ང་ཚོ་དུས་ཚོད་ཞེ་དྲག་མེད་ཙང་དྲི་བ་མར་མུ་མཐུད་ནས་འགྲོ་བཞག་གི་ཡིན། དེ་ནས་ང་ལྷ་སྒྲོན་ལགས་ལ་འདི་བཀའ་འདྲི་ཞུ་དགོས་བསམ་སོང་། ད་ད་ལོ་འདྲ་བོ་ཆ་བཞག་ན་སྤྱི་ཟླ་5་པའི་ནང་ལོགས་ལ་རྒྱ་ནག་གི་དམག་མི་རྒྱ་གར་གྱི་ས་མཚམས་ནང་ལོགས་ལ་ཡང་སིམ་འཛུལ་བྱས་པ་རེད། དེ་ནས་སྤྱི་ཟླ་6་པའི་ནང་ལོགས་ལ་ ད་ཡང་གདོང་ཐུག་གི་གནད་དོན་ཅིག་བྱུང་ཡོད་རེད། རྒྱ་གར་དམག་མི་20་ལྷག་འདས་གྲོངས་སུ་ཕྱིན་པའི་གནད་དོན་བྱུང་ཡོད་རེད། དེ་དེའི་གཞུག་ལ་ད་ལྟ་ཡང་འགོ་ནས་ད་ལྟ་ཆུ་ཤུལ་གྱི་ས་ཁུལ་ལ་འདུག་སེ་གནད་དོན་མང་པོ་ཅིག་བྱུང་ཡོད་རེད། ད་འདི་གི་ཁྲོད་ལ་ཡ་འདི་སྔོན་ལ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ད་ང་ཚོ་བོད་པ་བོད་ཀྱི་གནད་དོན་འདི་ལ་གོ་སྐབས་གཅིག་དེ་ག་རེ་ལབ་ན། ད་ང་རང་ཚོ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གཙོས་པའི་གི་ད་བོད་པའི་སྐུ་ཚབ་མང་པོ་ཞིག་རྒྱ་གར་བརྒྱུད་ལམ་ཐོག་ལ་མར་ཐོན་ནས་འདུག་སེ་བོད་ཀྱི་གནད་དོན་སྐོར་ལ་བཀའ་མོལ་གསུང་ཡས་རེད། དེ་གའི་གི་གོ་སྐབས་ཤུགས་ཆེན་པོ་ཅིག་རག་ཡོད་རེད་གསུངས་ཡོད་རེད། འོན་ཏེ་སྐབས་སུ་ཁོ་རང་ཚོ་གི་གསུང་ཡས་གཙོ་བོ་གཅིག་དེ་ད་རྒྱ་གར་གཞུང་གི་ངོས་ནས་ད་བོད་ཀྱི་སྲིད་བྱུས་འདི་ལ་བསམ་བློ་གཉིས་པ་བཏང་དགོས་རེད། ཨ་ནི་བོད་འདི་ད་བཙན་བཟུང་བྱས་པའི་རྒྱལ་ཁབ་ཅིག་ལ་ངོས་འཛིན་གནང་པའི་ཐོག་ནས་ད་རྒྱ་བོད་ཀྱི་ས་མཚམས་འདི་ལ་ད་རྒྱ་བོད་ས་མཚམས་རང་བོད་དགོས་རེད། རྒྱ་ནག་དང་ད་རྒྱ་དཀར་ནག་གི་ས་མཚམས་འདུག་བོད་ཀྱི་ཡོད་མ་རེད་ལབ་ནས་ཁོ་རང་ཚོ་གིས་འདུག་གསུང་གི་ཡོད་རེད་དེ། ད་རྒྱ་གར་གཞུང་གིས་འདི་འདྲའི་གནང་ཐུབ་ཡས་ཀྱི་གནས་བབ་ཅིག་དང་གདེང་ཚོད་འདྲ་བོ་ཅིག་ཡོད་ན་ལ། ཨེ་འདྲ་ཡོད་པ་ཟེར་གྱི་འདུག་བས་ལ། ལའོ། ད་ང་འདི་སྒེར་གྱི་བསམ་ཚུལ་རང་ཡིན་ར་ལ། ད་ངེད་ཀྱི་རྒྱ་གར་གྱི་དེ་འདྲའི་ཅིག་ཁ་ས་རྒྱ་དཀར་ནག་གཉིས་ཀྱི་ས་མཚམས་དེ་ཨ་ནི་རྒྱ་ནག་དང་བོད་ཀྱི་ས་མཚམས་མ་རེད། རྒྱ་ནག་དང་བོད་ཀྱི་ས་མཚམས་བཟོས་ད་དེ་འདྲའི་ཅིག་གནས་ཚུལ་གཉིས་བཟོས་ཐུབ་ཡས་ཀྱི་རྒྱ་གར་ལ་དེ་འདྲའི་ཅིག་ཡོད་མ་རེད་བསམ་གྱི་འདུག་ངས་ཟེར་ན། ང་ཚོ་ཚོང་འབྲེལ་ལ་དེ་འདྲའི་ཞིག་བལྟ་བ་རེད་བྱས་ནས་ད་ལྟ་ང་ཚོ་རྒྱ་གར་གྱི་ཚོང་འབྲེལ་འབྲེལ་བ་ཤུགས་ཆེ་ཤོས་བྱེད་ས་དེ་རྒྱ་ནག་རེད། ཡིན་ནའི་རྒྱ་ནག་གི་ཚོང་འབྲེལ་འབྲེལ་བ་ཤུགས་ཆེ་ཤོས་བྱེད་ས་དེ་རྒྱ་གར་ཆགས་ཡོད་མ་རེད། ཨ་རི་ཡོད་རེད། ཇ་པན་ཡོད་རེད། ཇར་མ་ནི་ཡོད་རེད། ཡུ་རོབ་ཡོད་རེད། བང་རིམ་བྱས་ནས་ཡོད་རེད་བ། ད་རང་བཞིན་གྱིས་རྒྱ་གར་གྱིས་རྒྱ་ནག་མ་རེད། རྒྱ་གར་གྱིས་རྒྱ་ནག་ལ་ཡང་ཚོང་འབྲེལ་ཐོག་ལ་ཤུགས་ཆེན་པོ་བསྙེས་བསྡད་པ་དེ་དཔེ་གསལ་བོ་རེད། དེ་འདྲའི་ཅིག་གནས་ཚུལ་འོག་ལ་ཡང་འདི་གཅིག་པུ་མ་རེད་དེ། རྒྱ་ནག་ད་ལྟ་ཞི་ཅིན་ཕིང་འོག་ལ་ཁོ་རང་ཚོ་གི་ཁ་ས་ལ་པྲོ་ཇེཀ་ལབ་ཀྱི་འདུག་དེ་འདྲའི་མང་པོ་ཅིག་དེ་འདྲའི་ཁྱབ་བསྒྲགས་བྱེད་འདུག་ད་ལྟ་Belt and Road Initiative དང་དེ་འདྲའི་མང་པོ་ཞིག་ཁྱབ་བསྒྲགས་བྱེད་འདུག་རྒྱ་ནག་གི་རང་བཞིན་ནས་ཀྱི་ཁོ་རང་ཚོ་གི་ཕྱིའི་རྣམ་པ་གི་public diplomacy དང་འདི་ཚོ་རང་བཞིན་གྱི་ཆབ་སྲིད་དང་དེ་ཚོའི་ངོས་ནས་ཤུགས་ཆེ་རུ་ཆེ་རུ་ག་ལེ་ཞིག་ཕྱིན་གྱི་ཡོད་པ་དེ་དཔེ་གསལ་བོ་རེད་ཤག་ད་དེ་འདྲའི་ཅིག་གི་འོག་ལ་ཡ་གལ་སྲིད་རྒྱ་གར་གྱི་ཨ་ནི་ངེད་ཀྱི་ནམ་ད་དེ་འདྲའི་ཅིག་དུས་ཚོད་ངས་སླེབས་ཀྱི་རེད་བསམ་གྱི་མི་འདུག་ག་ཅི་ཟེར་བ་ལ་ཞིག་ན་ད་ང་ཚོ་རྒྱ་གར་གྱི་རྒྱ་ནག་ལ་ཡ་གཅིག་པུ་མ་རེད། རྒྱ་གར་ཁོ་རང་གཞུང་ངོས་ནས་ཀྱི་བོད་པའི་གི་གནད་དོན་ལ་ཡ་གལ་སྲིད་ཆབ་སྲིད་ག་འདྲ་ཅིག་བསྐྲུན་ཡོད་རེད་ཟེར་ན་རོ། ད་ང་ཚོས་ཀྱི་གཅིག་རྒྱ་གར་གཞུང་གིས་བོད་དོན་སྒང་ལ་ཡ་ཆབ་སྲིད་རྡོག་རྡོག་ཅིག་བཏོན་ཡ་ཡོད་རེད། དེ་འདྲ་ཅིག་དྲི་བ་ཅིག་བསྐུར་བ་ར་ཅིག་ནས་དེ་འདྲ་ཅིག་བཏོན་ཡ་ཡོད་མ་རེད། ཨིན་སྐད་ཐོག་ལ་ཞུས་ན། There is no inherent policy. There is no coherent, sorry, there is no coherent policy on Tibet. དེ་འདྲ་ཅིག་གསལ་བོ་ཞུ་རེད། དེ་འདྲ་ཅིག་འདུག་བསམ་པ་ལ་རང་བཞིན་གྱིས་ག་ཟེར་རེད། དཔེ་གསལ་བོ་མཐོང་ལེ་གི་འདུག་རྒྱ་གར་གྱི་སྤྱིར་བཏང་ནས་བོད་པའི་གི་གནས་ཚུལ་འདི་ག་ལ་ཡ་གལ་སྲིད་ལག་པ་འཆང་བ་ར་ཅིག་ནས་གནས་ཚུལ་འདི་ག་ཟེར་རེད། ཆབ་སྲིད་ག་ལ་གནས་ཚུལ་ལག་པ་མ་འཆང་བ་བྱས། ད་ག་དུས་ནས་གལ་སྲིད་ས་མཚམས་ཀྱི་རྙོག་དྲ་སླེབས་པ་ར་ཅིག་ན་ད་ལྟ་གཉིས་ནས་བུ་ཆུང་ལགས་དང་བཀྲ་ཤིས་ལགས་ཁྱེད་རང་བཀའ་མོལ་གནང་བ་ར་ཅིག་ནས་རེད། Tibet Card ལབ་ནས་དེ་འདྲ་ཞིག་མང་པོ་ཅིག་བཀའ་མོལ་གནང་བཞག་ངེད་ཀྱིས་ཞུས་པ་ར་ཅིག་ན་Tibet Card རྒྱ་གར་གྱི་ངོས་ནས་ངེད་ཀྱིས་དུས་ཚོད་ཅིག་ལ་སླེབས་པ་ར་ཅིག་ན་དུས་ཚོད་དང་སྟབས་བསྟུན་པ་ར་ཅིག་ན་ངས་རྒྱ་གར་གྱིས་བེད་སྤྱོད་བཏང་གི་ཡོད་རེད་བསམ་གྱི་འདུག་འདི་ཡང་བཏང་ཡོད་རེད། དཔེར་ན་ཆ་བཞག་ན་སྔོན་མ་2000་ག་ཚོད་རེད་ཅིག་ལ་རྒྱ་གར་དང་རྒྱ་ནག་གཉིས་ཀྱི་ས་མཚམས་ལ་རྙོག་དྲ་བྱུང་བའི་སྐབས་སུ་སྐུ་མདུན་ཕར་རྟ་དབང་ལ་གདན་འདྲེན་ཞུས་དང་དེ་འདྲའི་རྙོག་དྲ་དེ་འདྲའི་ཅིག་གནས་ཚུལ་བྱུང་ཡོད་རེད། དེ་དུས་ཚོད་དེ་ག་ཅི་ནས་རྒྱ་གར་གྱིས་ཟེར་ན་ང་ཚོ་གིས་བལྟས་པ་ར་ཅིག་ན་དུས་ཚོད་དེ་འདྲའི་ཅིག་ག་ལ་ག་ཅི་ནས་གདན་འདྲེན་ཞུས་པ་རེད། དེ་དུས་ཚོད་དེ་འདྲའི་ཅིག་ག་ལ་ག་ཅི་ནས་ཨ་ནི་ག་ཟེར་བ་རེད། རྒྱ་གར་གཞུང་གིས་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་བྱེད་པ་རེད། ཨེ་འདྲས་ཅིག་མ་ང་ཨིན་སྐད་ཐོག་ཞུས་ན་trajectory ལབ་ཡ་དེ་འདྲས་ཅིག་ང་ཚོ་གིས་མ་སྒྲོམ་གཞི་དེ་ལྟ་བ་ར་ཅིག་ན་གསལ་བོ་ཞེ་པོ་ཧ་གོ་གི་འདུག་ལགས་སོ། ཨ་ནི་དེ་ནས་བུ་ཆུང་ལགས་ཀྱིས་འདི་སྔོན་ལ་བུ་ཆུང་ལགས་ཀྱིས་ད་ལྟ་བརྒྱུད་ལམ་འདི་བཅར་འདྲི་དང་ལེན་གནང་པའི་སྐབས་སུ་འདི་ད་ལྟ་པན་ཤིལ་འདི་རྒྱ་གར་གྱི་ངོས་ནས་པན་ཤིལ་བསླབ་པ་ལྔ་གི་གྲོས་མཐུན་འདི་ལ་ཡ་བསྐྱར་ཞིབ་གནང་དགོས་རེད་གསུང་མཁན་དེ་འདྲས་ཅིག་ངས་གོ་མྱོང་། ཨ་ནི་འདི་བུ་ཆུང་ལགས་ཀྱིས་ད་ལྟ་ཕལ་ཆེར་རྒྱ་དཀར་ནག་གི་འབྲེལ་ལམ་དང་འབྲེལ་བ་ཐད་ཀར་ཆགས། རྒྱ་གར་གྱིས་བོད་ཐོག་ལ་འཛིན་པའི་གི་སྲིད་བྱུས་དང་འབྲེལ་བ་ཐད་ཀར་ཆགས་ཀྱི་འདུག་འདི་བུ་ཆུང་ལགས་ཀྱིས་གསུང་དགོས་རྒྱུ་མཚན་འདྲ་ཞིག་ག་རེ་ཡིན་མིན་ངོ་སྤྲོད་གནང་། ལགས་རེད། ད་ལྟ་ང་ཚོས་རྒྱ་གར་གཞུང་གི་གནས་སྟངས་གསར་པ་འདི་འདྲའི་ཐོག་ལ་ག་རེ་གནང་ཐུབ་ཡ་ཡོད་རེད་ཟེར་བའི་ཅིག་བཀའ་མོལ་གནང་པའི་གི་སྒྲོམ་གཞིའི་འོག་ལ་འདི་ཆགས་བསྡད་པ། རྒྱ་གར་གཞུང་གིས་གནང་ཐུབ་ཡ་ཅིག་ཡོད་རེད། གནང་དགོས་ཡ་ཡོད་རེད། གཙོ་བོ་འདི་ག་རེ་གནང་ཐུབ་ཀྱི་རེད་ཟེར་ན་ཅིག་བོད་ཀྱི་དཀའ་རྙོག་ཡིན་པ་འདི་ཆབ་སྲིད་ཐོག་ནས་ངོས་འཛིན་གནང་བྱས་དཀའ་རྙོག་དེ་སེལ་ཐུབ་ཡ་ལ་རྒྱ་ནག་གཞུང་མཉམ་དུ་ད་ལྟའི་ཆ་ལ་རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་ཀྱི་ཅིག་སྲིད་ཇུས་གཞིར་བཟུང་བྱས་བྱས་ཕར་དཀའ་རྙོག་སེལ་ཐུབ་ཡ་འདི་ལ་འབད་བརྩོན་ཤུགས་ཆེན་པོ་སྐྱོན་གནང་ཡ་གི་འདི་འདྲས་ཅིག་གནང་ཐུབ་ཡ་ཅིག་འདི་ཡོད་བསམ་གི་འདུག་ད་ཡོང་རྒྱ་ཆེན་ལྟར་ན་ད་ལྟའི་ད་1954ལོའི་རྒྱ་གར་དང་རྒྱ་ནག་དབར་གྱི་ཅིག་གྲོས་མཐུན་འདིའི་སྐོར་ལ་འདི་ཡིན་པས་ན་ངས་ག་རེ་བྱས་ནས་ཞུས་པ་ཡིན་པས་ན་གཅིག་ཕྱོགས་གཅིག་ནས་ལྟ་ན་54འི་གྲོས་མཐུན་འདི་ད་ཅི་གོང་ལྷག་སྒྲོན་ལགས་གསུངས་པ་ནང་བཞིན་ རྒྱ་གར་ནས་ཅིག་རྒྱ་ནག་གི་ད་བོད་ཐོག་ལ་བདག་དབང་ཞུ་ནས་རེད། ཅིག་ཁྱབ་ཁོངས་ཀྱི་གནས་སྟངས་འདི་ལ་ངོས་ལེན་བྱས་པའི་ཁྲིམས་ཐོག་ཡིག་ཆ་ཅིག་ཆགས་བསྡད་པ་རེད། ཡིན་པས་ནི་ཁྲིམས་ཐོག་ཡིག་ཆ་དེ་1962ལ་ཁོའི་ནུས་པ་རྫོགས་པ་རེད། ཁོའི་དུས་ཚོད་རྫོགས་ཚར་བ་རེད། དེའི་རྗེས་ལ་རྒྱ་གར་དང་རྒྱ་ནག་གཉིས་ཀ་ཐོག་ནས་ཅིག་གྲོས་མཐུན་འདི་ལ་བསྐྱར་དུ་ཡང་བསྐྱར་འདི་བྱས་ཡོད་མ་རེད། བསྐྱར་གསོ་བྱས་ཡོད་མ་རེད། ཡིན་པ་ཡིན་ནའི་རྒྱ་གར་གཞུང་གིས་ཅིག་དངོས་ཤུགས་བརྒྱུད་གསུམ་གྱི་བརྒྱུད་ལམ་ཐོག་ནས་འགྲེལ་བརྗོད་གནང་སྟངས་བལྟས་པ་ན་ཅིག་དོན་ཚན་ལྔ་བྱས་པའི་གྲོས་མཐུན་འདི་ལ་མུ་མཐུད་བྱས་ཅིག་གཅེས་སྐྱོང་གནང་གི་ཡོད་པ་ལྟ་བུ་ཅིག་ང་རང་ཚོར་བ་འདི་འདྲ་ཡིན་འདུག་འདི་འདྲ་ཡིན་པ་ཡིན་ན་ད་རྒྱ་གར་གཞུང་གིས་འདིའི་ཐོག་ལ་གསལ་པོ་བཟོས་གནང་དགོས་རེད། 54ལོའི་གི་གྲོས་མཐུན་འདིའི་སྐོར། ཡང་མིན་ན་ངོས་ལེན་གནང་གི་ཡོད་ན་1954ལོའི་གི་གྲོས་མཐུན་འདིའི་ནང་ལ་ཕྱོགས་གཅིག་ནས་བོད་འདི་རྒྱ་ནག་གི་བོད་རང་སྐྱོང་ལྗོངས་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ཡིན་པ་ཅིག་ལ་ངོས་འཛིན་ཡོད་རེད་དེ། ཕྱོགས་གཞན་ཅིག་འདིའི་ནང་ལ་གནད་དོན་མང་པོ་ཞེ་པོ་ཅིག་གསལ་བསྡད་ཡོད། རྒྱལ་ཁབ་གཉིས་ཀྱི་མི་སེར་དབར་ལ་ཕན་ཚུན་གནས་མཇལ་འགྲོ་ཡག་གི་རང་དབང་ཡོད་པ། ཚོང་གི་ཐོག་ལ་ཅིག་ཚོང་འབྲེལ་བྱེད་ཕྱོགས་ག་རེ་བྱེད་ཀྱི་ཡོད་པ། འདི་འདྲ་མང་པོ་ཞིག་ཐོབ་ཐང་དང་འདི་འདྲ་མང་པོ་ཞིག་ཡོད་པ། ད་དེ་ཚོ་ཐོག་ལ་རྩོད་ལེན་བྱེད་དགོས་ཡ། གལ་ཏེ་འདི་ལ་མུ་མཐུད་ནས་བདག་སྐྱོང་གནང་གི་ཡོད་ན། འདི་ཡིན་པས་ན་དཔེར་ན་ང་ཚོས་ཁ་ཡོད་ལག་ཡོད་ལ་བོད་ནང་ལོགས་ལ་ཡོད་པའི་བོད་མི་ཚོ་ལ་ཅིག་རྒྱ་གར་ལ་གནས་མཇལ་ཡོང་ཡ་ལ་ཐུགས་ཕན་གསོ་ཡག་གི་འདི་འདྲ་ལྟ་བུ་ཡོད་རེད། འགྲོ་སྐྱོད་ཀྱི་རང་དབང་གནད་དོན་ཐོག་ལ་ཐུགས་ཕན་གསོ་ཡོད་རེད། ད་གལ་ཏེ་ཡང་འདི་ལ་གྲོས་མཐུན་འདི་ལ་ཅིག་མུ་མཐུད་ནས་བདག་སྐྱོང་གནང་འདོད་མེད་པས་ན་གྲོས་མཐུན་འདི་ལ་ད་ནུས་པ་དེ་མེད་རེད། ད་རྒྱ་གར་གཞུང་གི་ཁྲིམས་ཐོག་ནས་བོད་རང་སྐྱོང་ལྗོངས་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ཡིན་པ་འདིར་ངོས་འཛིན་བྱེད་ཡག་གི་གནས་སྟངས་དེར་བསྐྱར་བཅོས་གནང་བྱས་བསྐྱར་ཞིབ་གནང་བྱས་ད་སྲིད་བྱུས་གསར་པ་ཅིག་བསྟན་གནང་ཡག་གི་གོ་སྐབས་ཅིག་ཡོད་རེད་ཟེར་ངས་ཞུ་དགོས་ཡ་རྒྱུ་མཚན་འདི། ལགས་སོ། ལགས་སོ། དེ་ནས་ད་ལྟ་ཨ་རི་དང་རྒྱ་ནག་བར་གྱི་འབྲེལ་ལམ་རེད། དེའི་ཁྲོད་བཞིན་ཉེ་ཆར་ད་ལྟ་རྒྱ་ནག་རྒྱལ་ས་པེ་ཅིང་ལ་ཡ་ད་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་འདི་ཚོགས་ཡོད་རེད། འདིའི་ཐོག་ལ་ཡ་ཞི་ཅིན་ཕིང་གིས་ད་བོད་ནང་ལོགས་ལ་ཡ་ཁ་བྲལ་ལ་གདོང་ལེན་དང་བོད་བརྒྱུད་ནང་བསྟན་དེ་ཀྲུང་གོ་ཅན་དུ་བསྒྱུར་ཡས་དང་དེ་གའི་སྐོར་ལ་ད་སྔོན་མ་ནས་ཁོ་རང་གིས་ད་བོད་ཐོག་ལ་སྲིད་བྱུས་འཛིན་བཞིན་པ་འདི་ད་དུང་མཁྲེགས་རུ་བཏང་ཡས་ཀྱི་རྣམ་པ་འདྲ་བོ་ཞིག་སྟོན་བཞིན་འདི་འདྲ་ཞིག་གསུངས་ཡོད་རེད། འདི་ལ་ཡ་ད་ཡ་ལན་གསུང་དགོས་རེད་བ། འདི་བྱས་ཞུ་དུས་ཡང་ན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འདུག་ས་བསྒྲགས་གཏམ་ཅིག་སྤེལ་གནང་ཡོད་རེད། ཁོ་རང་གིས་ད་འདས་པའི་ལོ་ངོ་60གི་ཉམས་མྱོང་གི་ཐོག་ནས་རྒྱ་ནག་གིས་ཤེས་པ་གནང་དགོས་རེད། འདི་ད་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་ཡས་འདི་ཡོང་གི་མ་རེད། ཡོང་ཐུབ་ཡ་ཁོ་རང་ཡོད་མ་རེད། འདི་ལས་ལྷག་རྒྱ་ནག་གིས་བོད་ད་བོད་མི་གི་མངོན་འདོད་བཤད་པའི་ཐོག་ནས་འདིའི་ཐོག་ལ་ལག་ལེན་བསྟར་བས་ན་བོད་ནང་ལོགས་ལ་དོན་དམ་གྱི་བརྟན་ལྷིང་ཡོང་གི་རེད། འདི་འདྲའི་ལབ་ནས་ཅིག་གསུངས་ཡོད་རེད། ད་ག་ནང་བཞིན་ཊྲམ་སྲིད་གཞུང་གི་ད་ལྟ་ཕྱི་སྲིད་དྲུང་ཆེ་མའིག་པོམ་པིའོ་མཆོག་གིས་ནས་འདིའི་ཐོག་ལ་ཡང་ཁོ་རང་གི་བསྒྲགས་གཏམ་ཅིག་སྤེལ་ཡོད་རེད། རྒྱ་ནག་གི་རྣམ་པ་འདི་དག་ཕལ་ཆེར་ད་འགྱུར་བ་གི་རྣམ་པ་རུ་བཤད་མ་སྟོན་པ་དང་མཉམ་དུ་ད་ཡང་ཕྱི་ལོགས་ནས་ཤུགས་ཆེན་པོ་འདི་འདྲའི་ཅིག་གསུངས་ཡོང་དུས་སྐབས་ལ་འདི་ལ་ཡང་འགྱུར་བ་བཏང་ཡས་ཀྱི་རེ་བ་འདྲ་བོ་ཅིག་བྱེད་ཀྱི་འདུག་ལགས། བུ་ཆུང་ལགས། ད་ད་ལྟའི་རྒྱ་ནག་གི་བོད་ཀྱི་ལས་དོན་ཐོག་ལ་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་འདིའི་སྐོར་ལ་རྒྱལ་སྤྱིའི་ནང་ད་དཔེར་ན་ད་ལྟ་བཀའ་གནང་བ་ནང་བཞིན་ཨ་མི་རི་ཀ་ལྟ་བུ་ཡིན་པ་ཡིན་ན་ཕྱི་སྲིད་བློན་ཆེན་ད་ལྟ་པོམ་པིའོ་ཙམ་མ་རེད། ད་ལྟ་སྐུ་ཞབས་ཇོ་བྷའི་ཌེན་གྱི་ཁོ་རང་བསྒྲགས་གཏམ་འདི་ནང་ལ་གཙོ་བོ་གཞི་བཞག་ས་དེ་ཞི་ཅིན་ཕིང་གིས་ད་ལྟའི་ཚོགས་འདུ་བཞུགས་མོལ་ཚོགས་འདུ་འདིའི་ནང་ལ་གསུངས་བཞག་པའི་གནད་དོན་ཐོག་ལ་གཞི་བཞག་བྱས། གང་ལྟར་རྒྱ་ནག་གཞུང་གིས་བོད་ཐོག་ལ་སྲིད་བྱུས་མཁྲེགས་རུ་འགྲོ་གི་ཡོད་པ་དེ་ལ་ཐུགས་འཚབ་ཡོད་པའི་དེ་གནད་དོན་ཅིག་བསྟན་པ་ཅིག་ཆགས་བསྡད་ཡོད་རེད་བ། ད་སྐུ་ཞབས་པོམ་པིའོ་གིས་ད་ག་རང་འདྲ་པོ་ཅིག་གསུངས་གནང་ཡོད། ད་དེ་ཚོའི་ཕྱོགས་གཅིག་ཐོག་ནས་རྒྱལ་སྤྱིའི་གི་ཆབ་སྲིད་ཐོག་ནས་གནད་འགག་ཆགས་ཀྱི་ཡོད་རེད། གང་ཡིན་ཞུས་པས་ན་རྒྱ་ནག་གཞུང་ལ་བོད་ཀྱི་གནད་དོན་ཐོག་ལ་རྒྱ་ནག་གཞུང་གིས་ད་དུང་ཅིག་སྣང་བ་གང་དྲན་བྱེད་ཡ་འགྲིག་གི་མེད་པ་དང་། དེ་དེ་འདྲ་བྱས་པས་ན་རྒྱལ་སྤྱིའི་སྤྱི་ཚོགས་ནས་དེའི་ཐོག་ལ་ཅིག་གདོང་ལེན་བྱེད་ཡ་གི་རྣམ་པ་ཅིག་ཡོད་བསམ་པ་འདི་ཐོན་པ་འདིའི་ཐོག་ནས་གནད་འགག་ཅིག་ཆགས་བསྡད་པ་རེད། ཕྱོགས་གཞན་ཅིག་ནས་ད་ལྟ་གནད་དོན་འདི་ཚོ་བཀའ་གནང་བ་ཙམ་མ་ཟད་བཀའ་གནང་བ་མཉམ་དུ་ལག་ལེན་ཐོག་ནས་ཅིག་བོད་ཀྱི་དཀའ་རྙོག་དེ་ལ་མུ་མཐུད་མདུན་སྐྱོད་བྱས་བྱས་གང་ལྟར་སེལ་ཐུབ་ཡག་གི་འབད་བརྩོན་གནང་ཡ་དེ་ལ་ད་རྒྱ་ནག་གཞུང་ལ་ཅིག་ནུས་པ་ལྡན་པའི་ཐོག་ནས་ལས་འགུལ་ཅིག་བེད་སྤྱོད་གནང་བ་དེ་གཉིས་མཉམ་དུ་ལྡན་པ་ཡིན་པ་ཡིན་ན་ནུས་པ་ཤུགས་ཆེར་འགྲོ་ཡ་ཆོག་ཡིན་པ་ཡིན་ན་རྒྱ་ནག་གཞུང་གི་ད་ལྟའི་ཆ་ལ་ཅིག་ད་ལྟའི་དུས་ཚོད་ལ་རྒྱ་ནག་ནང་ལོགས་ཀྱི་ཆབ་སྲིད་ཀྱི་གནས་སྟངས་རེད། ནད་ཡམས་ཀྱི་གནས་སྟངས་རྐྱེན་པས་རེད། དཔལ་འབྱོར་གྱི་གནས་སྟངས་རྐྱེན་པས་རེད། གང་ལྟར་ཉག་ཕྲ་པོ་འདི་འདྲས་ཅིག་ཡིན་པ་ཡིན་ན་དེ་འདྲའི་སྐབས་ལ་རྒྱ་ནག་གཞུང་གི་དཔོན་རིགས་མཐོ་ཤོས་ཁོང་རྣམ་པ་ཚང་མ་ཉི་མ་གཉིས་རིང་ག་བོད་ཀྱི་གནད་དོན་ཐོག་ལ་བཀའ་མོལ་གནང་པ་འདི་གིས་རྒྱ་ནག་གཞུང་གིས་བོད་དཀའ་རྙོག་སེལ་ཚར་བའི་མདོག་མདོག་ནམ་རྒྱུན་ཕྱི་ལོགས་དྲིལ་བསྒྲགས་བྱེད་ཡ་ད་ཅིག་བོད་ནང་གི་ཚང་མ་བདེ་སྐྱིད་ཅིག་ནང་ནས་གནས་ཡོད་ཟེར་ཡ་དེ་གནད་དོན་འདི་ད་ཁུངས་མེད་ཡིན་པ་དང་། དཔེར་ན་ད་ལྟ་སྐུ་ཞབས་ཞི་ཅིན་ཕིང་གི་གཏམ་བཤད་འདི་ནང་ལ་རེད། ད་ག་ནང་བཞིན་དེའི་གོང་ལ་ཅིག་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་ཝུ་དབྱིང་ཅེ་གིས་ཁོ་རང་གི་ བོད་རང་སྐྱོང་ལྗོངས་ནང་ལོགས་ལ་ཅིག་རྒྱལ་ཡོངས་བདེ་འཇགས་ཚོགས་འདུའི་སྐབས་ལ་གཏམ་བཤད་གནང་། དེ་ཚོ་ཚང་མ་ནང་ནས་ཁོང་ཚོས་ད་དུང་འདས་པའི་ལོ་ད་བཅུ་ཕྲག་དྲུག་རིང་ག་བོད་དབང་དུ་བསྡུས་པ་ཡིན་པ་ཡིན་ནའི་བོད་མི་ཚོའི་གི་བློ་གཏད་བྱེད་ས་དེ་ཁོང་ཚོས་མུ་མཐུད་ནས་ཁོ་རང་ཚོ་ལ་ཚ་སླེབས་ཐུབ་ཀྱི་མེད་པ་དེ་ད་གསལ་པོ་ཞེ་པོ་ཅིག་འདིའི་ནང་ནས་ཐོན་ཡོང་དུས། དེ་ཚོའི་ཐོག་ནས་བོད་ཀྱི་གནས་སྟངས་དེ་ག་འདྲ་ཅིག་མ་བྱས་ད་ལྟའི་ཆ་ལ་ཅིག་རྒྱ་ནག་དང་བོད་རྒྱལ་སྤྱི་གཉིས་ཀའི་ཐོག་ནས་གསལ་པོ་ཆགས་བསྡད་པ་རེད། ལགས་སེ། འདི་ནས་ང་བུ་ཆུང་ལགས་ལ་རང་འཇགས་ཀྱི་བཀའ་འདྲི་ཞུ་གི། འདི་གཞུག་ལ་ང་ལྷ་ཆོས་ལགས་ལ་ཕར་འགྲོ་གི་ཡིན། ད་ད་ལྟ་ཉེ་ཆར་ད་ལྟ་པོམ་པིའོ་རང་གིས་ད་རྒྱ་ནག་དང་འབྲེལ་བའི་སྲིད་བྱུས་སྐོར་ལ་ཁོ་རང་གིས་གཏམ་བཤད་གལ་ཆེན་པོ་ཅིག་གནང་པའི་ནང་ལོགས་ལ་ད་ད་ལྟ་བར་དུ་ཨ་རི་གི་ངོས་ནས་རྒྱ་ནག་ལ་ཡང་བཟང་ཕྱོགས་ཀྱི་འགྱུར་བ་ཅིག་ཐེབས་པའི་གི་རེ་བའི་ཐོག་ནས་འབྲེལ་བ་གནང་བ་འདི་ད་རེ་བ་རྦད་ཕུང་བ་དང་ད་འཛམ་གླིང་ནང་ལོགས་ལ་ཡང་རང་དབང་ཅན་གྱི་རྒྱལ་ཁབ་ཚང་མས་ཀྱིས་ད་རྒྱ་ནག་ལ་ཡང་ཁ་གཏད་བཅག་མཉམ་དུ་ལངས་དགོས་པའི་དེ་འདྲའི་གསུང་ཡས་ཀྱི་ཅིག་གསུངས་ཡོད་རེད། འདིའི་གི་ཐོག་ནས་ཨ་ནི་ད་ད་ག་ནང་བཞིན་ད་འདས་པའི་ལོ་ཁ་ཤས་ལ་འདུག་བལྟས་པ་ཡིན་ན་ད་སྲིད་འཛིན་ཊམ་གྱི་ངོས་ནས་ད་བོད་ནང་ལོགས་ལ་ཕར་འགྲོ་ཚུར་འོང་གི་རང་དབང་འདྲ་མཉམ་དགོས་པའི་གི་ཁྲིམས་འཆར་དེ་ལ་ཡང་མཚན་རྟགས་བསྐྱོན་ནས་འདུག་གཏན་འབེབས་གནང་ཡོད་རེད། ད་ག་ནང་བཞིན་ད་མེག་ནི་སི་ཀི་ཁྲིམས་གཞིའི་འོག་ནས་ད་བོད་ཁ་ཐུག་མིང་མ་འབོད་པ་ཡིན་ནའི་གི་ཤིན་ཅང་གི་དཔོན་རིགས་ལབ་ར་ཁྲེན་ཆོན་གོ་ཁོ་རང་ཚོ་སྔོན་མ་བོད་ནང་ལོགས་ལ་གདུག་རྩུབ་མང་པོ་བཏང་མྱོང་མཁན་ཁོ་རང་ཚོ་འདུག་ཟེར་ནས་ད་ཨ་རི་ནང་ལོགས་ལ་ཡོང་མ་ཆོག་ཡས་དང་ཨ་རི་ནང་ལ་ཡོད་པའི་ཁོ་རང་ཚོའི་གི་རྒྱུ་དངོས་དེ་གའི་ཚང་མ་གཞུང་བཞེས་བཏང་ཡས་ཀྱི་དེ་འདྲའི་གི་ལག་ལེན་མང་པོ་ཞིག་བཏང་ཡོད་རེད། དེ་གའི་ཚང་མ་གི་ཐོག་ནས་ཨ་རིའི་གཞུང་གིས་ད་དེང་སང་བོད་ཀྱི་ཐོག་ལ་འཛིན་པའི་སྲིད་བྱུས་དེ་ལ་ཡ་སྲིད་བྱུས་དེ་ད་འགྱུར་བ་འདྲ་བོ་ཞིག་ཐེབས་པ་གཟིགས་ཀྱི་ཡོད་ན་ཡང་མིན་ན་ད་ཡག་རུ་སྡུག་རུ་ག་འདྲ་འདྲ་བོ་ཞིག་གཟིགས་ཀྱི་ཡོད་ན་ལགས། ད་ཨ་མི་རི་ཀའི་གཞུང་གིས་བོད་ཐོག་ལ་སྲིད་བྱུས་དེ་2002ལོ་བོད་ཐོག་སྲིད་བྱུས་ཀྱི་ཁྲིམས་ཡིག་གཞིར་བཟུང་བྱས་རྗེས་རང་ཅིག་ལག་བསྟར་བྱས་བཞག་པ་ཅིག་ཆགས་བསྡད་པ། 2002ལོ་བོད་ཐོག་ཁྲིམས་ཡིག་གི་སྲིད་བྱུས་འདི་ནང་ག་རེ་གསལ་པོ་ཡོད་རེད་ཟེར་ན། ཨ་མི་རི་ཀའི་གཞུང་ངོས་ཕྱོགས་ནས་བོད་ཀྱི་དཀའ་རྙོག་སེལ་ཡ་ལ་རྒྱ་ནག་གཞུང་མཉམ་དུ་རྒྱལ་བ་རིན་པོ་ཆེ་སྐུ་ཚབ་ལྷན་དུ་འབྲེལ་མོལ་བྱེད་ཡ་དེ་ལ་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་པ་དེའི་ཐོག་ནས་བོད་མིའི་ཆོས་དང་རིག་གཞུང་གི་ངོ་བོ་དེ་ལ་སྲུང་སྐྱོབ་བྱེད་དགོས་ཡ་དེ་རྨང་གཞི་ཆགས་བསྡད་པ། འདི་ཚོས་ད་ད་ལྟའི་ཆ་ལ་ཨ་རིའི་སྲིད་གཞུང་འདྲ་མིན་གྱིས་མུ་མཐུད་ནས་ལག་ལེན་བསྟར་བཞིན་པ་ཆགས་བསྡད་པ། དེ་ཊམ་སྲིད་གཞུང་ངོས་ཕྱོགས་ནས་ཅིག་བླངས་ཏེ་ད་སྲིད་བྱུས་དེ་ལག་ལེན་བསྟར་དུས་ཅིག་ནུས་པ་ཆེ་ཆུང་སྤེལ་མ་སྤེལ་དང་འདིའི་ཐོག་ལ་ཅིག་ལས་འགུལ་ག་རེ་སྤེལ་མ་སྤེལ་ཟེར་ཡ་དེ་ད་སྲིད་གཞུང་སོ་སོའི་གནང་སྟངས་རག་ལས་དགོས། དཔེར་ན་དེ་སྔ་བུ་ཤ་གཉིས་པ་རེད། ཁོང་སྐབས་ལ་སྲིད་བྱུས་དེ་གཏན་འབེབས་གནང་བྱས་པ་ཆགས་བསྡད་ཡོད་རེད། དེའི་རྗེས་ལ་སྲིད་འཛིན་ཨོ་བྷ་མ་ཁོང་གི་སྐབས་ལ་ཅིག་འབྲེལ་མོལ་ལ་རྒྱབ་སྐྱོར་དངོས་ཤུགས་བརྒྱུད་གསུམ་ལ་གནང་བྱས་འབྲེལ་མོལ་དེ་ཚོ་ལ་མུ་མཐུད་ནས་གནང་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟའི་ཆར་ཊམ་སྲིད་གཞུང་སྐབས་ཀྱི་ད་རྒྱུ་མཚན་རྒྱུ་རྐྱེན་ག་རེ་ཡིན་མིན་མ་ལྟོས་པ། ཊམ་སྲིད་གཞུང་སྐབས་ལ་ཅིག་ད་ལྟ་བོད་ཀྱི་དཀའ་རྙོག་གི་གནད་དོན་ཐོག་ལ་རྒྱལ་བ་རིན་པོ་ཆེ་སྐུ་ཚབ་དང་རྒྱ་ནག་གཞུང་གི་སྐུ་ཚབ་ལྷན་དུ་འབྲེལ་མོལ་དེ་ད་ལྟ་གནང་ཡག་གི་གལ་བྱུང་ཡོད་མ་རེད། ད་ག་ནང་བཞིན་དེ་སྔའི་སྲིད་འཛིན་ཁོང་རྣམ་པ་ཚོ་གིས་རྒྱ་ནག་གཞུང་གི་མཛད་གཙོ་རྣམ་པ་ཚོ་མཇལ་འཕྲད་གནང་པའི་སྐབས་ལ་བོད་ཀྱི་གནད་དོན་དེ་ནང་མོལ་གནང་པའི་བཀའ་མོལ་གནང་པ་མ་ཚད་ཕྱི་ལོགས་ཡོངས་གྲགས་ཐོག་ནས་ཅིག་བཀའ་མོལ་གནང་བཞིན་པ་དེ་འདྲ་ཆགས་ཡོད། ད་ལྟ་སྐུ་ཞབས་སྲིད་འཛིན་ཊམ་སྐབས་ལ་ཡིན་ནའི་བོད་ཀྱི་གནད་དོན་ཐོག་ལ་བཀའ་མོལ་གནང་པ་རེད་ཟེར་ཕྱི་བསྒྲགས་བྱས་ན་ང་ཚོ་གོ་ཡ་གང་ཡང་ཡོད་མ་རེད། ནང་མོལ་ཐོག་ལ་ག་རེ་གནང་ཡོད་མེད་གལ་ཏེ་ཅིག་གནང་ཡོད་པ་ཡིན་ན་གཅིག་རེད་མ་གཏོགས། དེ་ཡིན་དུས་གནས་སྟངས་དེ་ཚོ་ཐོག་ལ་ང་ཚོ་ཅིག་ཁྱོན་ཡོངས་ནས་གཟིགས་དགོས་ཡ་གནད་འགག་ཆགས་རེད། གང་ཡིན་ཞུས་པ་ཡིན་ན་ད་ལྟའི་ཆ་ལ་ཕྱོགས་གཅིག་ནས་ཊམ་སྲིད་གཞུང་ཐོག་ནས་རྒྱ་ནག་གཞུང་ལ་ཕལ་ཆེར་དེ་སྔའི་སྲིད་འཛིན་དང་མ་འདྲ་བ་ཅིག་སྲིད་བྱུས་མཁྲེགས་ཤོས་ཅིག་ཟིན་མཁན་དེ་ཆགས་བསྡད་ཡོད། ང་ཚོ་བོད་མི་ནང་ལ་ནས་འདི་འདྲ་བཤད་མཁན་མང་པོ་ཡོང་གི་འདུག་བ། ད་ལྟ་ཊམ་གྱིས་རྒྱ་ནག་ཏག་ཏག་བཟོས་སོང་ཟེར་ཡ་བཟོ་རོགས། ད་འདི་ཅིག་ང་ཚོའི་འཚོ་བའི་ཐོག་ནས་དགའ་ཚོར་བྱེད་དགོས་ཡ་ཅིག་རེད། ད་དཔེར་ན་རྒྱ་ནག་གཞུང་གིས་ད་ལྟ་བར་དུ་ཨ་མི་རི་ཀའི་འཛམ་བུ་གླིང་རྒྱལ་ཁབ་སྤྱི་དེ་ཡིན་དེ་ཆེད་མངགས་ཨ་མི་རི་ཀ་ཡིན་ནའི་སྟོབས་ཆེན་རྒྱལ་ཁབ་ཡིན་པའི་དེར་འགྲན་བསྡུར་ཞེ་པོ་བྱས་བྱས། དཔེར་ན་ཨོ་བྷ་མ་སྐབས་ལ་ཡིན་པས་ན་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་གཉིས་བར་གྱི་ཕན་ཚུན་འབྲེལ་མོལ་ཟེར་ཡ་ཅིག་ཁོ་ཚོས་དེའི་ངོ་བོ་དེ་བཟོ་དགོས་ཀྱི་ཡོད་ཟེར་རྒྱ་ནག་གཞུང་ཤུགས་ཞེ་པོ་རྒྱག་པ། ད་ད་ལྟའི་ཆར་རྒྱ་ནག་གཞུང་གིས་འདི་ལབ་ཡ་ཚར་ནས་ང་ཚོས་ཨ་མི་རི་ཀར་འགྲན་བསྡུར་བྱེད་ཀྱི་མེད། ང་ཚོས་ཨ་མི་རི་ཀ་གི་ཐོག་ད་ལྟ་མཉམ་མེད་ཟེར་ཡ་རྒྱ་ནག་གཞུང་གིས་ད་སྐད་ཤོར་དགོས་ཡ་བཟོ་ཡ་འདི་ད་ལྟ་ཊམ་སྲིད་གཞུང་གི་གནས་སྟངས་འདི་འདྲ་ཆགས་ཡིན་དུས་ང་ཚོས་ཆབ་སྲིད་ཀྱི་གནས་སྟངས་འདི་ཁྱོན་ཡོངས་ནས་གཟིགས་གནང་པ་ཡིན་ན་ཨ་ནི་ཡག་རུ་ཕྱིན་འདུག་སྡུག་རུ་ཕྱིན་འདུག་ཅེས་ཕལ་ཆེར་ཚོད་དཔག་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ལགས་སོ། དེ་ནས་མཐའ་མ་དེ་ལ་བསྟན་འཛིན་ལྷ་སྒྲོན་ལགས་ཀྱིས་ད་དུས་རྒྱུན་དུ་ནས་ཉམས་ཞིབ་གནང་ཡས་ཀྱི་བརྗོད་གཞི་གཙོ་བོ་གཅིག་དེ་ད་ཨ་རི་དང་རྒྱ་ནག་བར་གྱི་འབྲེལ་བ་དེ་ཆགས་བསྡད་དུས་ག་ལ་ད་བསྟན་འཛིན་ལྷ་སྒྲོན་ལགས་ཀྱིས་ད་ལྟ་ཨ་རི་གི་བོད་ཐོག་འཛིན་པའི་སྲིད་བྱུས་རེད། རྒྱ་ནག་ཐོག་འཛིན་པའི་སྲིད་བྱུས་དེ་ག་འདྲ་འདྲ་བོ་ཞིག་གཟིགས་ཀྱི་ཡོད་མེད་སྐོར་ལ་བཀའ་འདྲི་ཞུ་གི་ཡིན། ལགས། ད་སྤྱིར་བཏང་ནས་ང་ཚོས་ཀྱི་ད་ལྟ་ཨ་རི་གི་སྲིད་བྱུས་ཀྱི་འཛིན་སྟངས་ཤིག་ཡོད་ར། བོད་སྒང་ལ་ཡང་སྲིད་བྱུས་འཛིན་སྟངས་འདི་ངས་ག་འདྲ་མཐོང་གི་ཟེར་ན། དང་པོ་ང་ཚོས་ཀྱི་འདི་ཡོད་ར་ལ། ཁ་ས་1950དེ་མ་ང་ཚོ་བོད་པའི་གི་དམག་མི་མང་པོ་ཅིག་གི་ཁ་ས་འདི་བ་ལ་ཡ་ཨ་རི་གི་འདི་བ་ལ་ཡ་ཊེ་རེན་བྱས་བྱས་ཨ་ནི་དེ་འདྲས་ཅིག་རྒྱ་ནག་ལ་ཡ་འདི་ཅིག་བཏང་རྒྱུ་དེ་འདྲས་ཀྱི་གནས་ཚུལ་མང་པོ་ཞིག་ཆགས་བསྡད་ཡོད་རེད། འདིའི་རྗེས་ལ་ཡ་ ཨ་རི་གི་སྲིད་འཛིན་ནིག་སན་ཡར་འཁོད་དུས་ཙམ་པ་ལ་ཡ་རྒྱ་ནག་དང་ཨ་རི་གཉིས་ཀྱི་བར་ལ་ཡ་འབྲེལ་ལམ་ཡར་རྒྱས་ཤུགས་ཆེན་པོ་ཕྱིན་པ་བྱས། ཕྱིན་ཡོད་དུས་དེ་དུས་ཙམ་པ་ལ་ཡང་བོད་ཀྱི་གནད་དོན་དེ་རང་བཞིན་གྱིས་མར་འཇགས་མ་རེད། ད་ག་ཟེར་བ་བོད་ཀྱི་གནད་དོན་དེ་ག་ལ་ཡ་ལག་པ་མ་འཆང་བའི་དེ་འདྲའི་གི་གནས་ཚུལ་ཞིག་ཆགས་བསྡད་རེད། དེ་ནས་ག་ཟེར་ཀླིན་ཊོན་དང་བུཤ་དང་དེ་འདྲའི་ག་ལེ་ཡར་སླེབས་དུས་ཙམ་པ་ལ་བོད་ཀྱི་གནད་དོན་དེ་ཡར་ཤུགས་ཆེན་པོ་སླེབས་ཐུབ་ཡོད་རེད། དེ་གི་བོད་ཀྱི་གནད་དོན་དེ་སླེབས་དུས་ཙམ་པ་ལ་རང་བཞིན་གྱིས་བོད་ཀྱི་གནད་དོན་དེ་ངེད་ཀྱི་རྩོམ་གྱི་ནང་བྲིས་སྟངས་བྱས་པ་རེད་ཅེ་ན། བོད་ཀྱི་གནད་དོན་དེ་ངེད་ཀྱི་རང་བཞིན་གྱིས་འདི་ནང་ལ་ག་ཟེར་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་ཆོས་དད་རང་མོས་དང་དེ་འདྲའི་ཞིག་ནང་ལ་ཡ་སྐད་ཆ་བཤད་པ་མ་གཏོགས། ཨ་ནི་བོད་ཀྱི་ཆབ་སྲིད་ཀྱི་གནད་དོན་དང་བོད་ཀྱི་རྩ་དོན་དང་དེ་འདྲའི་སྒང་ལ་ཡ་ངེད་ཀྱིས་སྐད་ཆ་བཤད་རྒྱུ་ཤུགས་ཆེན་པོ་མཐོང་མ་སོང་། ད་ཡིན་ནའི་ངས་འགྱུར་བ་ཤུགས་ཆེན་པོ་ཅིག་ངས་ག་དུས་མཐོང་ཟེར་ན། ད་ལྟ་ཊམ་གྱི་འོག་ལ་ཡ་ད་ལྟ་ཁྱེད་རང་གིས་གསུངས་ནང་བཞིན་རེད། ད་ལྟ་ཕྱི་སྲིད་ཀྱི་འདི་ཅིག་ཡོད་ར། ཁོ་རང་མའིག་ཕོམ་པེ། མའིག་ཕོམ་པེ་ཁོ་རང་གིས་ཉེ་ཆར་རང་ག་རེ་གསུངས་ཟེར་ན། ད་ལྟ་Reciprocal Access to Tibet Act འདིའི་འོག་ལ་ཡ་ཨ་ནི་རྒྱ་ནག་གི་ག་ས་དཔོན་པོ་མང་པོ་ཅིག་ཨ་ནི་ག་ས་ཨ་རི་ནང་ལ་སླེབས་བཅུག་མེད། ག་ཅི་ནས་སླེབས་བཅུག་མེད་ཟེར་ན། ད་འདི་ངེད་ཀྱི་ཚིག་འདི་གལ་ཆེན་པོ་མཐོང་གི་འདུག་ཁོ་རང་གིས་ཨིན་སྐད་ནང་ཞུས་ན་བོད་འདི་ཨ་ནི་regional and environmental security གལ་ཆེན་པོ་དཔེ་རེད་ཤག་ཨ་རི་ལ་ཡ། འདི་ཚིག་བེད་སྤྱོད་བཏང་དུས་ཙམ་པ་ལ་ཡ་རང་བཞིན་གྱིས་ཨ་རི་གི་ཆབ་སྲིད་ནང་ལ་ཡ་བོད་ཀྱི་གནད་དོན་འདི་འགྲོ་བ་མིའི་ཐོབ་ཐང་དང་བོད་ཀྱི་གནད་དོན་འདི་ཆོས་དད་རང་མོས་གཅིག་པུ་ཅིག་མེད་པ་བྱས། བོད་ཀྱི་གནད་དོན་འདི་ཨིན་སྐད་ཐོག་ལ་ཞུས་པ་ལ་བྱས་ན་geostrategic, geopolitical འདི་འདྲས་ཅིག་ཆགས་ཡིན་པ་ཅིག་ངས་ཤུགས་ཆེན་པོ་མཐོང་གི་འདུག་འདི་གིས་བོད་ཀྱི་གནད་དོན་འདི་རང་བཞིན་གྱིས་རྒྱ་ཆེ་རུ་ཕྱིན་པ་དེ་གསལ་པོ་དཔེ་རེད་ཤག་ད་འདི་ངེད་ཀྱིས་དཔེ་མཚོན་ཆུང་ཆུང་ཅིག་བཞག་པ་རེད་ཅིང་། འདི་ངས་དེ་ལ་རྣམ་པ་ཚོ་གིས་འགྲེལ་བཤད་ད་རྒྱག་སོང་། བཀའ་མོལ་ད་གནང་སོང་། འདི་ཡི་གནད་དོན་འདི་ག་བ་ལ་འགྲེལ་བཤད་རྒྱག་ཐུབ་ཟེར་ན། ཉེ་ཆར་རང་ད་ལྟ་ནད་ཡམས་འདི་ཁྱབ་ཚར་བའི་རྗེས། ནད་ཡམས་འདི་ཁྱབ་ཚར་བའི་རྗེས་ལ་ཡ་ཨ་རི་དང་རྒྱ་ནག་བར་ལ་ཡ་ད་ལྟ་གསང་བ་གི་རྙོག་དྲ་ཆེན་པོ། སི་པའི་གི་དེ་འདྲའི་ཅིག་རྙོག་དྲ་ཆེན་པོ་བྱུང་ཡོད་དུས་ཙམ་པ་ལ་རང་བཞིན་གྱིས་ད་ལྟ་རྒྱ་ནག་གི་འདི་ག་ས་དོན་གཅོད་ཧིའུ་སི་ཊོན་ལ་ཡོད་རྒྱུ་དོན་གཅོད་འདི་འདི་འདྲ་ཞིག་སྒོ་རྒྱག་ར་བ། འདི་སྒོ་རྒྱག་ཚར་བའི་རྗེས་ལ་ཡ་རྒྱ་ནག་གིས་འདི་ལ་བརྡ་ལན་ག་རེ་སྤྲད་སོང་། ཁྲེང་ཏུའུ་གི་འདི་དོན་གཅོད་འདི་སྒོ་རྒྱག་སོང་། ཡིན་ནའི་མི་མང་པོ་ཞིག་དངོས་གནས་བྱས་ན་ཁྲེང་ཏུའུ་གི་དོན་གཅོད་འདི་སྒོ་མ་རྒྱག་སྔོན་ལ་མི་མང་པོ་ཞིག་ག་རེ་འདི་བསམ་བློ་ནང་ལ་འཁོར་སོང་ན། དམིགས་བསལ་གྱི་རྒྱ་ནག་གི་མི་མང་མང་པོ་ཞིག་ང་ཚོ་གི་ཕར་ཨ་རི་ལ་ཡ་བརྡ་ལན་འདི་འདྲས་སྤྲད་དགོས་རེད། ཧོང་ཀོང་གི་དོན་གཅོད་འདི་མར་སྒོ་རྒྱག་དགོས་རེད། ག་ཅི་ན་ཧོང་ཀོང་གི་དོན་གཅོད་འདི་རྦད་ཤུགས་ཆེ་ར། གང་ཅིའི་ཐོག་ནས་ཡིན་ན་ཚོང་འབྲེལ་ཐོག་ནས་དམིགས་བསལ་གྱི་ཚོང་འབྲེལ་ཐོག་ནས་ར་རྦད་ཤུགས་ཆེ་ར། ཡིན་ནའི་འདི་ཧོང་ཀོང་གི་དོན་གཅོད་འདི་སྒོ་རྒྱག་མ་སོང་། ཁྲེང་ཏུའུ་གི་དོན་གཅོད་སྒོ་རྒྱག་སོང་། དེ་ཁྲེང་ཏུའུ་གི་དོན་གཅོད་འདི་སྒོ་རྒྱག་པ་རྒྱུ་མཚན་ག་རེ། འདི་བོད་ཀྱི་གནད་དོན་དང་ཤིན་ཅང་གི་གནད་དོན་དང་འདི་ལ་ངས་ཤུགས་ཆེན་པོ་ཞིག་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་ལྟ་ཨ་རི་གི་ཁྲེང་ཏུའུ་ལ་ཡང་དོན་གཅོད་འདི་གི་བརྒྱུད་བྱས་བོད་པའི་གི་གནད་དོན་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་གནས་ཚུལ་ཡིན་ནའི་རེད། ཆོས་དད་རང་མོས་ཡིན་ནའི་ག་འདྲ་ཞིག་ནས་གནས་ཚུལ་མང་པོ་ཞིག་བསྡུ་རུབ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ལ། ད་འདི་ཤུགས་ཆེན་པོ་ཞིག་རྒྱ་ནག་གི་ག་སོགས་རེད། རྒྱ་གར་དང་མ་རེད། རྒྱ་ནག་དང་ཨ་རིའི་བར་ལ་ཡང་བོད་ཀྱི་གནད་དོན་འདི་གི་ཤུགས་ཆེན་པོ་ཞེ་པོ་ཅིག་ཡར་སླེབས་ཐུབ་ཡོད་ཙང་། ཨ་ནི་རྒྱ་ནག་གི་བརྡ་ལན་འདི་ཨ་ནི་ཁྲེང་ཏུའུ་གི་དོན་གཅོད་འདི་འདྲས་སྒོ་རྒྱག་ཡིན་པ་གནས་ཚུལ་འདི་འདྲས་ཆགས་ཡོད་རེད་བསམ་གྱི་འདུག་ལགས། ལགས་སོ། ད་དེ་ནས་སྤྱིར་བཏང་ནས་རྣམ་པ་གཉིས་ཀ་ལ་ཡ་ད་བཀའ་འདྲི་ཞུ་བ་ཡིན་ན་ད་ལྟའི་ཞུ་ཡས་མང་པོ་འདུག་སྟེ། ད་ཡིན་ནའི་དུས་ཚོད་དང་དེ་འདྲས་ཀྱི་རྐྱེན་པས་ཀྱིས་ད་ལས་རིམ་ད་ག་རང་མཚམས་བཞག་གི་ཡིན། རྣམ་པ་གཉིས་ཀ་དེ་རིང་ང་ཚོའི་ལས་རིམ་ཐོག་མཉམ་ཞུགས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་གི་ཡིན། གོ་སྐབས་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་ཆེ།